གུས་པ་སྐྱེ་ཡག་ཟེར་ཡིན་པ། ད་གུས་པ་སྦྱང་ཡག་ཡོན་ཏན་མཐོང་བའི་སྒོ་ནས་དད་པ་སྐྱེ་ཡག་ཨེ་ནི། བཀའ་དྲིན་དྲན་པའི་སྒོ་ནས་གུས་པ་སྐྱེ་ཡག་ཟེར་ལབ་རེད། འདི་ཡག་ཡིན་འདྲ། སྤྱིར་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན། སྒོས་སུ། ཨེ་ནི་ཤཱཀྱ་ཐུབ་པ་ལས་ལྷག་པའི་བཀའ་དྲིན། ཞེས་ནས་ད། བསམ་བཏང་ཡོད་པ་རེད། སྤྱིར་ཨེ་ནི། རྣམ་འདྲེན་ཤཱཀྱ་སེང་གེ། ཨེ་ནི་ཚེ་ལོ་100པའི། ཅིག་ད་སེམས་ཅན། ག་སོགས་རུ་གི་དུས་སྙིགས་མ། ཅིག་ཉོན་མོངས་སྙིགས་མ་ཟེར་ཡ་རོ། འོ་དེ་འདྲས་ཀྱི་ད་དུས་སྙིགས་མའི། སྐབས་ཀྱི་ད་སེམས་ཅན་འདི་ཡི་རེད། དམིགས་བསལ་གྱི་ད། བཅོམ་ལྡན་འདས་རང་གི་ཐུགས་བསྐྱེད་དང་སྨོན་ལམ་གྱི་ཐོག་ནས། ཨེ་ནི་རྗེས་སུ་བཟུང་བྱ་ཡིན་པ་རེད། དེ་འདྲ་ཡིན་དུས། སྤྱིར་སངས་རྒྱས་གཞན་རྣམས་ལས་རྒྱལ་བ་ཤཱཀྱ་ཐུབ་པ། ང་ཚོ་ལ་རྒྱལ་བ་ཤཱཀྱ་ཐུབ་པ་བཀའ་དྲིན་ཆེ་ཆགས་ཀྱི་ཡོད་རེད། ད་སྟོན་པ་ཤཱཀྱ་སེང་གེ་མཆོག་གི་སྤྲུལ་སྐུའི་རྣམ་པར་བསྟན་བཞག་པའི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་སྐུ་དངོས་བྱུང་ནས་གདུལ་བྱ་མང་པོ་ཅིག་གི་ད་དོན་སྨིན་གྲོལ་གྱི་ལམ་ལ་ཡང་འགོད་པར་མཛད་ཡོད་རེད། ཨ་ནི་སྟོན་པ་མྱ་ངན་ལས་འདས་པའི་རྗེས་ལ་ཡང་ཨ་ནི་ད་དུས་ད་ལྟ་བར་དུ་ལོ་2500། དེའི་རིང་ལ་ཡ། 2500་ལྷག་དེའི་རིང་ལ་ཨེ་ནི། སྟོན་པའི་རྗེས་འཇུག་ད་སྐྱེས་བུ་དམ་པ་བྱང་ཆུབ་སེམས་དཔའ་སྐྱེས་བུ་དམ་པ་ད་ག་ནང་བཞིན་གྱི་ཅིག་ཉན་ཐོས་དགྲ་བཅོམ་པ་དེ་འདྲ་དཔག་ཏུ་མེད་པ་བྱུང་བསྡད་ཡོད་རེད། རེད་དེ་ཡིན་ནའི་ང་ཚོ་དེ་དག་གི་ཞབས་ཟིན། དེ་དག་གི་རྗེས་སུ་བཟུང་བ་བྱུང་ཡོད་མ་རེད། ད་ང་རང་ཚོ་དུས་ད་ལྟ་ཅིག་ཨེ་ནི་སངས་རྒྱས་ཀྱི་ཆོས་ཡོངས་སུ་རྫོགས་པ། དེ་འདྲ་ཅིག་གི་བོད་ཀྱི་ཉམས་ལེན་བྱེད་ཡག་གི་གོ་སྐབས་རུ་ཡོང་བསྡད་པ་དེ་ཨེ་ནི་མཚན་ལྡན་གྱི་བླ་མའི་དྲིན་ཡིན་པ་དེ་ཤེས་པའི་སྒོ་ནས་ཨེ་ནི་བཀའ་དྲིན་དྲན་ལུགས་བསམ་པ་རེད། ད་དེ་ནས་སྦྱོར་བས་བསྟེན་ཚུལ་ཟེར་ཡག་རེད། ད་བསམ་བློས་བསྟེན་སྟངས་དེ་དད་གུས་གཉིས་ཀྱི་ཐོག་ནས་བསམ་པས་བསྟེན་སྟངས་དེ་བྱས། ད་སྦྱོར་བས་བསྟེན་ཡག་ལ་ཡ། རྙེད་པ་ཟང་ཟིང་འབུལ་བ་བཀུར་སྟི་རིམ་གྲོ་བྱེད་པ། ད་གཙོ་བོ་དེ་བཀའ་བཞིན་སྒྲུབ་པ་ཟེར་ཡག་ད་དེ་རེད་ཤག་དེ་རེད་མིན་འགྲོ། ད་དེ་ནས་བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་བསམ་ཡག་གཉིས་པོ་དེ་གསུངས་ཤག་ད་དེ་ནས་དེ་དག་གི་དོན་བསྡུ་བ། ད་ང་ཚོ་ནམ་རྒྱུན་གསང་སྔགས་ཀྱི་ད་ཆོས་ཀྱི་ནང་ལ་ཡ་ཨེ་ནི་བླ་མའི་རྣལ་འབྱོར་ཟེར་ཡག་དེ་ཞེ་དྲག་གལ་ཆེན་པོ་གསུངས་པ་རེད། རྒྱ་གར་གྱི་ཅིག་རྒྱུད་དང་ཨ་ནི་གྲུབ་ཆེན་ཚོའི་གཞུང་ནང་ལ་ཡོད་བསྡད་པའི་ལྷ་ཡི་རྣལ་འབྱོར་དེ་ཚོ་ཚང་མ་ལོག་ལ་ཡ་མགོ་དེ་ཚོགས་ཞིང་མཆོད་པ་ཟེར་ཡག་ཅིག་ཐོན་གྱི་འདུག་ག་ད་བླ་མའི་རྣལ་འབྱོར་དེ་ཆགས་བསྡད་ཀྱི་ཡོད་རེད། ད་བོད་ལ་ཡ་ཨ་ནི་ལོགས་སུ་བླ་མའི་རྣལ་འབྱོར་ཟེར་ཡག་ཅིག་ཨ་ནི་ཟུར་གསལ་ཅིག་ད་མཛད་འདུག་ག་བྱས་ཙང་ད་བླ་མའི་རྣལ་འབྱོར་ཟེར་བསྡད་ཡག་དེ་བླ་མའི་སྐུ་བསྒོམ། བླ་མའི་གསུང་ཚུལ་བཞིན་དུ་སྒྲུབ། ཨ་ནི་བླ་མའི་ཐུགས་རྒྱུད་ཀྱི་ཨ་ནི་རྟོགས་པའི་ཡོན་ཏན་དེ་ཨ་ནི་རང་གི་རྒྱུད་ལ་འཕོ་ཡག་ལ་གསོལ་བ་བཏབ་ཡག་དེ་འདྲ་ཅིག་ལ་བླ་མའི་རྣལ་འབྱོར་ཟེར་གྱི་ཡོད་རེད། ད་དེ་ནས་མར་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་ཟེར་ཡག་ད་དེ་ལ་ཡང་ཨ་ནི་སྐྱོང་ཚུལ་དངོས་དང་སྐྱོང་ཚུལ་གཉིས་ཀྱིས་བསྐྱང་དགོས་པའི་རྒྱུ་མཚན། དང་པོ་ལ་གཉིས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ། ཐུན་མཚམས་ཇི་ལྟར་བྱ་བ། བྱས་ན་ད་ཉམས་ལེན་ལ་ཐུན་དང་ཐུན་མཚམས་གཉིས་ཕྱེ་ཡག་དེ་གི་ཆུ་ཚོད་24་དུས་ཚོད་ཡོངས་རྫོགས་ལ་ད་ཉམས་ལེན་ལ་ཡ་ཁོ་འབྲེལ་ཡོང་གི་ཡོད་རེད། ད་དང་པོ་ཐུན་གྱི་ཉམས་ལེན་ཇི་ལྟར་བྱ་བའི་ཚུལ་ལ་སྦྱོར་དངོས་མཇུག་གསུམ་ལས། ད་དང་པོ་སྦྱོར་བའི་ཆོས་དྲུག་གསུངས། ད་དེ་དམིགས་བསལ་གྱི་མི་འདུག་ག་གནས་ཁང་བྱི་དོར་བྱ་ལ། སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། ད་ང་ཚོ་སྐུ་གསུང་ཐུགས་རྟེན་བཀྲམ་དུས་ཙ་ནས། ད་སྐུ་གསུང་ཐུགས་རྟེན་ཡོད་ན་བཀྲམ། ཨ་ནི་ཡིན་གཅིག་མིན་གཅིག་ཡོད་དགོས་ཡ་གང་ཡང་མེད་པ་རེད། ད་གཙོ་བོ་བསམ་བློ་གཏོང་ཡ་དེ་དང་སོ་སོས་ཉམས་ལེན་བྱེད་ཡ་དང་བསམ་བློ་གཏོང་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཡིན་གཅིག་མིན་གཅིག་ཕྱི་ལོགས་ལ་ཡ་སྐུ་གཅིག་སྒྲིག་དགོས་ཡ་ཁྱད་པར་གང་ཡང་མེད་པ་རེད། ད་སྐུ་བསྒྲིགས་པ་ཡིན་ན་ཨ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་གཙོ་བོ་བྱས། ད་དེ་མིན་གྱི་ཅིག་ཨ་ནི་ག་སོགས་རེད་བོད་ཀྱི་ཅིག་ག་སོགས་བྱམས་འཇམ་དབྱངས་ལ་སོགས་པ་དེ་འདྲ་འདྲ་བོའི་ད་ཨ་ནི་བྱང་ཆུབ་སེམས་དཔའ། ལྷ་བུའི་རྣམ་པ་ཅན་བྱང་ཆུབ་སེམས་དཔའ་ལ་སོགས་པ་ད་དེ་ཚོ་འདྲ་བྱས་ནི། ད་ག་ར་ང་རང་ཚོ་ནམ་རྒྱུན་ད་བོད་ཀྱི་ཨ་ནི་ཐེག་པ་ཆུང་སྔགས་དང་བཅས་པ་པའི་ཆ་ཚང་འོང་རེད། ད་སྔོན་ལ་ཡ་ཨ་ནི་མདོ་ཡི་དབང་དུ་བྱས་པ་ཡིན་ན། ཨ་ནི་རྗེས་དྲན་དྲུག་ཟེར་ཞིག་འདུག་ག་ལྷ་རྗེས་སུ་དྲན་པ། ཨ་ནི་གཏོང་བ་རྗེས་སུ་དྲན་པ་ཟེར་དེ་འདྲ་ཡོང་ཡོད། དེ་འདྲ་བྱས་ནི་ང་ཚོ་རྗེས་དྲན་དྲུག་མཐར་གྱིས། ག་ས། མཐར་གྱིས་སྦྱོར་བ། ཕྱིན་དྲུག་བྱས་ག་རེ་གོ་ཆོས་རྗེས་སུ་དྲན་པ། སངས་རྒྱས་རྗེས་སུ་དྲན་པ། སངས་རྒྱས་རྗེས་སུ་དྲན་པ། ཨ་ནི་ཆོས་རྗེས་སུ་དྲན་པ། ཨ་ནི་ལྷ་རྗེས་སུ་དྲན་པ་ཟེར། འོ་ད་དེ་ལྷ་རྗེས་སུ་དྲན་པ་ཟེར་དེ་ནང་ལོགས་ལ་ཡ། ཅིག་རྗེ་བཙུན་སྒྲོལ་མ་དང་འཇམ་དབྱངས་དང་། དེ་ཚོའི་གྲས་དེ། ལྷ་སྒོམ་ཡག་གི་ཡོད་མ་རེད། དེ་ཚོའི་གྲས་ཡང་བསྟེན་མྱོང་ཡག་ཅིག་ཡོང་གི་ཡོད་ས་རེད་པ། ཕལ་ཆེར་ནཱ་ལེནྡྲའི་གཙུག་ལག་ཁང་དེ་བ་ནས་ཐོན་བྱས་པའི་རྗེ་བཙུན་སྒྲོལ་མའི་སྐུ་དང་སྤྱན་རས་གཟིགས་སྐུ་དང་དེ་འདྲ་ཡོང་གི་འདུག་བ། དེ་ཚོའི་གྲས་ཕལ་ཆེར། ཐེག་པ་ཆེན་པོ་མདོ་སྡེའི་སྐབས་ནས་ལྷ་རྗེས་སུ་དྲན་པ་ཟེར་ཡ་དེ་གི་ཉམས་ལེན་དང་འབྲེལ་ནས་ལྷ་སྐུ་དེ་འདྲ་བཞེངས་ཡ་ཕལ་ཆེར་ཡོད་ས་རེད། ད་དེ་ནས་སྔགས་ནང་ལ་ཨ་ནི་གཙོ་བོ་རང་ཉིད་ལྷར་སྒོམ་དགོས་ཀྱི་ཡོད་རེད། ལྷ་ཡི་རྣལ་འབྱོར། རང་ཉིད་ལྷར་སྒོམ་ཡ་ལ་ཨ་ནི་དེའི་དམིགས་རྟེན་ཅིག་གང་སྒོམ་རྒྱུའི་ལྷ་སྐུ་དེ་རི་མོར་བྲིས་པ་དང་ཅིག་ཨ་ནི་ད་ལུགས་སུ་ལུགས་སོགས་རེད། གཟུགས་སུ་ཕ་གིར་ད་སྒྲུབ་བྱས་པ་དེ་འདྲའི་ཅིག་ད་ལྷ་བཞེངས་ཡ་ཅིག་ལུགས་སྲོལ་ཅིག་ད་ཡོང་བསྡད་པ་ཡིན་པ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ད་དཔེར་ན་བོད་ལ་ཆ་བཞག་ན་ཨ་ནི་ཅིག་བླ་མ་ཡི་དམ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཟེར་འདྲ་མིན་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། ད་བ་དེ་ཚོའི་གྲས་དེ་ཁོ་གོ་རིམ་མ་འཆོལ་བ་ཞིག་སྒྲིག་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། རྒྱུ་ཆ་རྩ་ཆེ་ལོས་དང་རྒྱུ་ཆ་རྙིང་ལོས་དང་གོང་ཆེ་ཆུང་གལ་ཆེ་མེད་པ་བྱས། ཁོ་རང་མི། གོ་རིམ་མ་ནོར་བ་གོ་རིམ་མ་འཆོལ་བ་ཞིག་ནས་སྒྲིག་ཡ་དེ་གལ་ཆེན་པོ་ཡིན་པ་རེད། སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། ཨ་ནི་མཆོད་པ་གཡོ་མེད་པ་མཛད། མཆོད་པ་གཡོ་མེད་ཅིང་བཀོད་པ་མཛེས་པར་བཤམས་པ། ཨ་ནི་གཡོ་དེ་ལ་ཡ། མཆོད་པའི་རྒྱུ་སྒྲུབ་པའི་གནས་སྐབས་ལ་ཚུལ་མཐུན་མ་བྱུང་བྱས་བྱས། ད་ཅིག་ཁ་གསག་དང་གཞོགས་སློང་དང་ཨ་ནི། ཅིག་རྙེད་པས་རྙེད་པ་འཚོལ་བ་ལ་སོགས་པ་ཅིག་དེ་ཚོའི་གྲས་ཀྱིས་ད་གང་ལྟར་རྒྱུ་ཡི་གཡོ་གསུང་གི་ཡོད་རེད། ཨ་ནི་ཀུན་སློང་གི་གཡོ་ཟེར་ཡ་དེ་མཆོད་པ་བཤམས་ཡག་ཚོའི་གྲས་དེ་སོ་སོ་ཅིག་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ་དང་འབྲེལ་ནས་མཛེས་ཆོས་རུ་ཕྱིན་པ་ཡིན་ན་ཨ་ནི་ཀུན་སློང་གི་གཡོ་ཡིན་པ་རེད། འདི་འདྲ་འདྲ་བོའི་ཨ་ནི་རྒྱུ་ཡི་གཡོ་དང་ཀུན་སློང་གི་གཡོ་དེ་ཚོ་མ་འདྲེས་པ་ཅིག་གིས་ད་མཆོད་པ་ཞིག་སྒྲིག་ཡག་ཨ་ད་ནམ་རྒྱུན་ད་ཅིག་སོ་སོ་བཟའ་བ་དང་བཅའ་བ་དེ་འདྲས་ཀྱི་ཕུལ་ཡག་སྒྲིག་བཞག་པ་ཚོའི་གྲས་ད་མཆོད་པ་སྒྲིག་ཡག་འདི་འདྲ་བ་ད་ཅིག་མཆོད་པ་གཡོ་མེད་ཅིང་བཀོད་པ་མཛེས་པར་བཤམས་པ། ད་དེ་ནས་སྟན་བདེ་བ་ལ་ལུས་དྲང་པོར་བསྲངས་ཏེ། ད་སྐྱིལ་མོ་ཀྲུང་ངམ། སྐྱིལ་མོ་ཀྲུང་ཕྱེད་དུ་ཡང་རུང་བའི་སྤྱོད་ལམ་གྱིས་འཁོད་ནས། ད་དེ་ནས་མ། ཨ་ནི། སྐྱབས་འགྲོ་སེམས་བསྐྱེད་ཁ་སང་ལབ་པ་ནང་བཞིན་རེད། དེ་ནས་རེད་པས། ད་སྐྱབས་འགྲོ་སེམས་བསྐྱེད་བྱས་ཡོང་དུས། སྐྱབས་ཡུལ་ཅིག་ཟུར་དུ་ཕར་གསལ་བཏབ་ནས་འགྲིག་བྱས། ཡང་ཟུར་དུ་གས་གསལ་མ་བཏབ་བྱས། བྱས་ནས། ཅིག་བདེན་པ་གཉིས་དང་བདེན་པ་བཞི་དེ་དེ་མར་བསམ་བློ་ཞིག་བཏང་ན། ཨ་ནི་ཆོས་དཀོན་མཆོག་ཟེར་ཡ་དེ་ཅིག་བློ་ལ་ཤར་ཡོང་གི་ཡོད་རེད། དེ་འདྲ་འདྲ་བོའི་ད་ཆོས་དཀོན་མཆོག་རྒྱུད་ལ་ལྡན་པའི་དགེ་འདུན་དཀོན་མཆོག་བློ་ལ་ཤར་ཡོང་གི་རེད། དེ་འདྲ་འདྲ་བོའི་སློབ་པའི་དགེ་འདུན་དཀོན་མཆོག་སྤངས་རྟོགས་མཐར་ཕྱིན་པའི་གནས་སྐབས་ལ་མི་སློབ་པའི་དགེ་འདུན་དཀོན་མཆོག་ནི་སངས་རྒྱས་ཡིན་པ་རེད། དེ་འདྲ་འདྲ་བོའི་མཆོག་གསུམ་ཟེར་ཡ་དེ་གོ་བ་ཡག་པོ་ཞིག་ཆགས། མཆོག་གསུམ་ཟེར་ཡ་དེ་དངོས་གནས་ཡོད་ཐག་ཆོད་ཡིན་པ་ཞིག་བློ་ལ་ཡག་པོ་ཤར་ནས་ཡོང་ན། ད་གའི་དད་པ་དང་། དེའི་ཡོན་ཏན་མཐོང་བའི་དད་པ་དང་། དེ་ལ་ཡིན་ནི་བི་གི་ཡིད་ཆེས་པའི་ད་ཡིད་ཆེས། དེ་འདྲའི་གི་ཐོག་ནས་ཁོ་སྐྱབས་འགྲོ། ཨ་ནི་ཚིག་གར་རྒྱས་བསྡུས་ག་ལ་ནི་ཁྱད་ཀྱི་མི་འདུག་བ། དེ་འདྲ་རེད་པས་ད་སྐྱབས་འགྲོ་བྱེད་ཡ། ཨ་ནི་དེ་ནས་ཨ་ནི་སེམས་བསྐྱེད། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ད་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་འདོད་ཀྱི་ཨ་ནི་འདུན་པ་གཉིས་ལྡན་གྱི་སེམས་བསྐྱེད། སྔོན་ལ་གོ་བ་ཆགས་པ་བྱས། གོ་བ་ཆགས་པའི་ཐོག་ནས་ཨ་ནི་སེམས་ལ་ཡ་ཅིག་འགུལ་སྐྱོད་ཅིག་མ་ཐེབས་བར་དུ་ཡག་པོ་བསམ་བློ་བཏང་། ཨ་ནི་ཅིག་སྙིང་ཁོང་རུས་པའི་གཏིང་ནས་ད་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་བསམ་པ་ཅིག་ཅིག་བསམ་བློའི་ནང་ལ་དཔེ་ཅིག་ཡ་ཅིག་འགྱུར་བ་ཐེབས་བྱས་ཡོང་བསྡད་པ་དེ་འདྲ་བྱེད་དགོས་པ་རེད། ད་སེམས་བསྐྱེད་རེད། སེམས་བསྐྱེད་རྒྱུད་དང་འདྲེས་ངེས་པ་ཅིག་བྱ། དེ་ནས་བཞི་པ་ཚོགས་ཞིང་གསལ་འདེབས་པ་ཟེར་ཏེ་ཨ་ནི་ཚོགས་ཞིང་གསལ་འདེབས་ཡ། ད་སྟོན་པ་བཅོམ་ལྡན་འདས་ནས་རང་གི་དྲིན་ཅན་རྩ་བའི་བླ་མའི་བར་གྱི་ཨ་ནི་འཕགས་ཡུལ་དང་བོད་ཡུལ་གྱི་ཨ་ནི་བརྒྱུད་པའི་བླ་མ་དེ་རྣམས་དང་ཨ་ནི་རྩ་བའི་བླ་མ་དེ་རྣམས་ཕར་གསལ་བཏབ། གཞན་ཡང་སངས་རྒྱས་བྱང་སེམས་འཕགས་པ་ཉན་རང་བཀའ་སྡོད་དང་བཅས་པ་དཔག་ཏུ་མེད་པ་བཞུགས་པར་བསམ་སྟེ། ད་མདོར་ན་སངས་རྒྱས་བྱང་སེམས། ད་ག་ནང་བཞིན་སངས་རྒྱས་བྱང་སེམས་དེ་དག་གི་སྤྲུལ་པ། ད་ཅིག་ཡི་དམ་ལ་སོགས་པ་དེ་འདྲ་འདྲ་མི་འདྲ་སྣ་ཚོགས་ཡོད་བསྡད་པ་དེ་ཐམས་ཅད་ལོ། ཨ་ནི་བས་མ་ཚང་མེད་པ་ཡོད་བསམ་པ་འདྲ་བོ། དེ་འདྲའི་བར་བསམ་བློ་བཏང་། དེ་འདྲའི་གི་ད་ཚོགས་ཞིང་གསལ་འདེབས་ཡ་ཡིན་པ་རེད། དེ་ནས་ནི་ཡན་ལག་བདུན་པ་བྱ་ཡ་དེ་གསུངས་པ་རེད། ཨ་ནི་ཡན་ལག་བདུན་པ། ད་གས་ཞུ་ཡ་མི་འདུག་ཕྱག་འཚལ་བ། ཕྱག་འཚལ་བའི་ཡན་ལག་མཆོད་པ་ཕུལ་བའི་ཡན་ལག་དེ་ནས་ནི། ག་ཞུ་སྟེ། བཤགས་པའི་ཡན་ལག་ ཨ་རེད་ཤག་ཨ་ནི་བཤགས་པའི་ཡན་ལག་ཨ་ནི་དེ་ནས་རྗེས་སུ་ཡི་རང་བའི་ཡན་ལག་དེ་ནས་ནི་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་བསྔོ་བའི་ཡན་ལག་བྱས་ནས་ཡན་ལག་བདུན་པོ་དེ་ད་བསམ་བློ་བཏང་། ནམ་རྒྱུན་ད་བཟང་སྤྱོད་ནས་འབྱུང་བའི་ཚིག་འདིའི་ཐོག་ནས་མར་ཡན་ལག་བདུན་བསམ་བཏང་རེད། ཁྱེད་ཚོ་རྒྱ་མི་ཡང་ད་འདི་མདོ་ཕལ་པོ་ཆེ་ནས་ཡོད་རེད། མདོ་ཕལ་ཆེར་ནང་ལོགས་ཀྱི་ད་ག་རེ་ཞིང་གསུམ་ཀུན་ཏུ་བཟང་པོའི་སྨོན་ལམ་ཡིན་ན། དེ་ཕལ་ཆེར་དེ་ཡོད་ཀྱི་རེད། རྒྱ་སྐད་ནང་ལོགས་ལ། བྱས་ད་ཡན་ལག་བདུན་གྱི་སྒོ་ནས་ཨེ་ནི་ཚོགས་བསགས་སྒྲིབ་སྦྱོང་བྱེད་ཡ་ཟེར་དེ་འདྲ་ཞིག་རེད་ཤག་དེའི་གཞུག་གུ་དེ་ཨེ་ནི་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་ཡ་ཟེར་ད་དེ་རེད། དེ་འོ་ན་ད་ཡང་འདི་དེ་གྱུར་ད། ད་དེའི་གཞུག་གུ་དེ། དེ་ནས་དམིགས་པ་གསལ་བར་བྱས་ཏེ་མཎྜལ་ཕུལ་ལ་བཤེས་གཉེན་ལ་མ་གུས་པ་སོགས་ཟེར་ད་དེ། དོན་ཆེན་པོ་གསུམ་གྱི་གསོལ་བ་འདེབས་པ་ཟེར་དེ་ཡིན་པ་རེད། བཤེས་གཉེན་ལ་མ་གུས་པ་ལ་སོགས་པའི་ཕྱིན་ཅི་ལོག་གི་ད་བློ་སྣ་མཐའ་དག་འགག་པ་དང་། བཤེས་གཉེན་ལ་གུས་པ་སོགས་ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་བདེ་བླག་ཏུ་སྐྱེ་བ་དང་། རྐྱེན་ཕྱི་ནང་གི་བར་ཆད་ཐམས་ཅད་ཉེ་བར་ཞི་བ། བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་དོན་ཆེན་པོ་གསུམ། དེ་ནམ་རྒྱུན་འདོན་བསྡད་ཡག་གི་སྨོན་ལམ་དེ་དོན་དག་དང་གཅིག་པ་རེད་ཤག་དུག་གསུམ་ཉོན་མོངས་སེལ་བ། ཨེ་ནི་ཤེས་རབ་ཀྱི་སྣང་བ་རྒྱས་པ་ཟེར་དུས་ཙང་ནས། མི་མཐུན་པའི་ཕྱོགས་སེལ་བ། རེད་པ། མཐུན་པའི་ཕྱོགས་སྐྱེད་པ། འགྲིག་འདུག་བ། ཨེ་རྐྱེན་ཕྱི་ནང་གི་བར་ཆད་ཞི་བ་ཟེར་ཡ་དེ་ག་ས་བདག་ཡོད་པ། བར་ཆད་ཐམས་ཅད་ཞི་བ་ཟེར། ཨེ་ནི་རྒྱལ་སྲས་སྤྱོད་ལ་འཇུག་པ་ཟེར་དུས་ཙང་ད་གཅིག་པ་རེད། ད་དེ་ནས་དངོས་གཞི་ལ། ཨེ་ནི་སྤྱིའི་སྐྱོང་ཚུལ་དང་སྐབས་འདིའི་སྐྱོང་ཚུལ། ད་སྤྱིའི་སྐྱོང་ཚུལ། དེ་ཡང་དེ་གཤམ་དེ། དེས་ན་ཐོག་མར་གང་བསྐྱང་རྒྱུའི་དམིགས་པ་རྣམས་ཀྱི་གྲངས་དང་གོ་རིམ་ངེས་ངེས་བྱ། བྱས་ན་ད་ལམ་རིམ་གྱི་བཤེས་གཉེན་བསྟེན་ཚུལ་ནས་གསུངས་པ་ཅིག་གིས། སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་ཡོངས་རྫོགས་ལ་མར་གོ་བ་ཆགས་པ་ཞིག་བྱས་ངེས་པ་ཞིག་བྱུང་ན་ཁོ་གོ་རིམ་འདི་ཞིག་ངེས་བསྡད་ཀྱི་འདུག་བ། འདི་མ་ངེས་ན། དཔེར་ན་སྤྱོད་འཇུག་ལྟ་བུ་ཆ་བཞག་ན། ཁོ་ཁ་ཐུག་ཁ་ཐུག་ཁ་ཐུག་ལ་ཡང་ད་མ། ག་ཤུགས་རེད། མ་གཞི་ཡང་ན་སྤྱོད་འཇུག་གོ་རིམ་ཅིག་ཡོད་ཡོད་རེད་དེ། ཡིན་ནའི། ལམ་རིམ་གྱི་ས་བཅད་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་གོ་རིམ་ཕྱེ་བཞག་པ་འདི་ཅིག་ངེས་བསྡད་ཡོད་ན། ཨེ་ནི་སྤྱོད་འཇུག་ལྟ་བུའི་ནང་ནས་ཚུར་ཁ་ཐུག་ཁ་ཐུག་ཁ་ཐུག་ལ་ཡ། དཔེར་ན་བཤེས་གཉེན་བསྟེན་ཚུལ་སྐོར་ཐོན་དུས་ཙང་བཤེས་གཉེན་བསྟེན་ཚུལ་ནང་ཚུར་འདྲིས་བསྡད་ཡ། འདུག་ཟིན་གྱི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས། དེ་བ་དེ་འདྲ་མེད་འགྲོ་བསམ་གི། ཐོག་མར་གང་བསྐྱང་རྒྱུའི་དམིགས་པ་རྣམས་ཀྱི་གྲངས། གོ་རིམ། དེའི་དེ་ངེས་ངེས་བྱ། བྱས་ནས། དེ་ནས་ཇི་ལྟར་ངེས་པར་བྱས་པ་དེ་ལས་གཞན་དུ་མི་བཏང་སྙམ་པའི་འཕེན་པ་དྲག་པོ་བཏང་གསུངས་དུས་ཙང་ནས། ད་དམིགས་རྣམ་དེའི་དེ། གོ་རིམ་མ་འཆོལ་བ་བྱས་ནས་བསྐྱང་དགོས་ཡ་ཡིན་པ་རེད། གོ་རིམ་མ་འཆོལ་བ་བྱས་ནས། ཡིན་ན་ཡང་ད་ཕལ་ཆེར་ཡང་དབང་པོ་རྣོ་རྟུལ་དང་རེད་པ། ཡང་སོ་སོའི་ཁམས་དང་མོས་པའི་ཁྱད་པར་ལས་རིགས་འགའ་ཤས་དཔེར་ན་ཅིག་དཔེར་ན་བདེན་བཞི་བསམ་བཏང་ན་དེའི་བསམ་བློའི་ནང་ལ་ཤུགས་ཆེ་གོ་རྒྱུ་དེ་ཡང་སོ་རོ་ཡོང་སྲིད་པ་རེད། ད་ག་ནང་བཞིན་རྟེན་འབྲེལ་ཡན་ལག་12། ངན་འགྲོའི་ད་སྐྱེ་བ་འཕེན་ཡག་གི་ཨེ་ནི་ལས་འབྲས་ལ་རྨོངས་པའི་མ་རིག་པ་ནས་ཨེ་ནི་ངན་འགྲོའི་ད་ཕུང་པོ་གྲུབ་ཡག་བར་གྱི་དེ་འདྲ་བའི་སྒོ་ནས་ཡན་ལག་12ཀྱི་འཁོར་ཚུལ་བསམ་བློ་བཏང་ཡོང་དུས། སྐྱེས་བུ་ཆུང་ངུའི་ཁ་ཐུག་གི་ད་བློ་སྦྱང་ཡག་བྱས། དེ་ནས་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པའི་དབང་གིས་ལས་བསགས་ནས་ད་སྲིད་པ་འཁོར་བ་ལ་འཕེན་བསྡད་ཡག་གི་དེ་འདྲ་བའི་ད་འཁོར་ཚུལ་བསམ་ཡོང་དུས་ཨ་ནི་སྐྱེས་བུ་འབྲིང་གི་ད་བློ་སྦྱང་ཡག་བྱས། གང་ལྟར་རྟེན་འབྲེལ་ཡན་ལག་12སྒོམ་ཡག་ད་ག་གཅིག་པོ་གི་ཐོག་ནས་སྐྱེས་བུ་ཆུང་ངུ་གཙོ་བོ་ངན་འགྲོའི་སྡུག་བསྔལ་ལ་སྦྱངས་ནས་བསམ། སྡུག་བསྔལ་གྱི་སྡུག་བསྔལ་ལ་སྦྱངས་ནས་བསམ་བློ་བཏང་ཡག་གཅིག་དེ་ནས་འགྱུར་བའི་སྡུག་བསྔལ་དང་ལྷག་པར་འདུ་བྱེད་ཀྱི་སྡུག་བསྔལ་བསམ་བློ་བཏང་ནས་དམིགས་པ་སྐྱོང་ལུགས་དེ་འདྲ་ཡོང་བསྡད་ཀྱི་འདུག་ག་ད་མཐའ་གཅིག་ཏུ་གོ་རིམ་ངེས་པ། མེད་ན་མི་འབྱུང་གི་འབྲེལ་བ་གྲུབ་བསྡད་པ་གོ་རིམ་ངེས་པ་དེ། འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས་སྐྱེས་པ་ལ་སྙིང་རྗེ་ཆེན་པོ་དགོས་ཡ། སྙིང་རྗེ་ཆེན་པོ་རྒྱུད་ལ་ཡོང་བ་ལ་ངེས་འབྱུང་ཟབ་པ་དགོས་ཡ། དེ་ཡིན་དེ་མེད་ན་མི་འབྱུང་གི་གོ་རིམ་ངེས་པ་ཡིན་པ་རེད། མེད་ན་མི་འབྱུང་གི་འབྲེལ་བ་གྲུབ་བསྡད་པ་གོ་རིམ་ངེས་པ་རེད་ཤག་ད་དེ་མིན་གྱི་ལམ་རིམ་གྱི་སྐབས་ནས་གསུངས་བཞག་པའི་ད་ས་བཅད་གོ་རིམ་འདི་ཚོའི་གྲས་དེ་ཡང་ དཔེ་གཅིག་ཏུ་ངེས་པ་རང་ཡོད་ན་མེད་ན་མི་ཤེས། བྱས་ཙང་གང་ལྟར་ལམ་གྱི་གནད་ཆེ་ས་དེའི་གོ་རིམ་དེའི་བློ་ལ་ཅིག་ཤར་བ་བྱས། དེ་ནས་ནི་ཁོ་དམིགས་རྣམ་རིམ་པས་བསྐྱང་དགོས་ཡ་རེད་གསུངས་རེད། ད་ཇི་ལྟར་ངེས་པར་བྱས་པ་དེ་ལས་གཞན་དུ་མི་བཏང་སྙམ་པའི་འཕེན་པ་དྲག་པོ་བཏང་ལ། ད་དེ་ནས་སྐབས་འདིའི་སྐྱོང་ཚུལ། བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། བྱས་ནས་ད། དེ་གཞུང་གི་ནང་ལ་མར་འཆད་པའི་གོ་རིམ་བྱས་ན། བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་དེ་གཞུག་གུ་འདུག་བ། ད་སྒོམ་ཡོང་དུས་ཙང་ནས། སྦྱོར་བའི། ག་སོགས་དང་སྦྱོར་ཆོས། ད་དེའི་བར་ཟིན་ནས། ཨ་ནི་དོན་ཆེན་པོ་གསུམ་གྱི་གསོལ་བ་བཏབ་ཡག་དེ་བྱས། ཨ་ནི་དེའི་གཞུག་གུ་ད་དམིགས་རྣམ་བསྐྱང་ཡག་ཅིག་དམིགས་རྣམ་བསྐྱང་དུས་ཙང་ནས་ད་སོ་སོའི་ཨ་ནི་ཆོས་འབྲེལ་དངོས་སུ་ཐོབ་པའི་བླ་མ་དེའི་མདུན་ལ་ཡར་གསལ་བཏབ་བྱས། ཨ་ནི་ད་བཤེས་གཉེན་བསྟེན་པའི་ཕན་ཡོན་བསམ། བཤེས་གཉེན་བསྟེན་ན་ཁེ་ཕན་ག་འདྲ་ག་འདྲ་ཡོད་དེ་བ། དེ་ཡང་གཞུང་ནས་གསུངས་བཞག་པ་དེ་མར་བསམ་བློ་བཏང་ནས། ད་ངས་དགེ་བའི་བཤེས་གཉེན་འདི་ལྟ་བུ་འདི་དག་གི་ད་བསྟེན་བྱས་འདི་དག་འཕྲད་ནས་ད་འདི་བསྟེན་པ་དེ་དངོས་གནས་ད་ངས་ག་སོགས་རེད་བུ་གའི་དོན་དང་ལྡན་པ་བྱུང་ཤག་བསམ་པའི་སོ་སོ་དགའ་སྤྲོ་སྒོམ། ད་བཤེས་གཉེན་ཚུལ་བཞིན་དུ་བསྟེན་གྱི་ཡིན་བསམ་པ་བྱས། ད་དེ་ནས་མ་བསྟེན་པའི་ཉེས་དམིགས་གསུངས་བསྡད་ཡ་དེ་བསྟེན་ཚུལ་ལོག་པའི་ཉེས་དམིགས་ཡིན་པ་རེད། བསྟེན་ཚུལ་ལོག་པའི་ཉེས་དམིགས། བསྟེན་ཚུལ་ལོག་པའི་ཉེས་དམིགས་དེ་ཡིན་དུ་བསམ་ནས། ད་བླ་མ་ལན་གཅིག་འཕྲད་ནས་བསྟེན་པ་ཙམ་གྱིས་མི་ཆོག་པར་ཚུལ་བཞིན་དུ་བསྟེན་གྱི་ཡིན་བསམ་པ་ཅིག་བྱས། ད་ཚུལ་བཞིན་དུ་བསྟེན་ལུགས་ག་འདྲ་རེད་ལབ་ན། ཨ་ནི་རང་རེ་སངས་རྒྱས་པ་རྣམས་ཀྱིས་ཨ་ནི་སྟོན་པ་བཅོམ་ལྡན་འདས་ལ་དད་གུས་ག་འདྲ་ཞིག་བྱས་པ་ནང་བཞིན་ཅིག་ཨ་ནི་རང་གི་བླ་མ་ལ་དད་གུས་ད་ག་ནང་བཞིན་ཅིག་ད་བྱེད་ཀྱི་ཡིན་བསམ་པ་བྱས་བྱས། ཨོ་ཨ་ནི་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གྱི་རེད། ད་བསམ་པས་བསྟེན་ཚུལ་གྱི་བསམ་སྟངས་རེད། སྔོན་ལ་ཡོན་ཏན་མར་དྲན་ནས་ཨ་ནི་དད་པ་སྦྱང་ཡག་དེ་ནས་བཀའ་དྲིན་དྲན་པའི་སྒོ་ནས་གུས་པ་སྐྱེ་ཡག་གུས་པ་སྦྱང་ཡག་དེ་བྱས། དེ་ནས་སྦྱོར་བས་བསྟེན་ཚུལ་ནི་ཐུན་མཚམས་སྐབས་ཡོང་བསྡད་ཀྱི་ཡོད་རེད། སྦྱོར་བས་བསྟེན་ཚུལ་གྱི་ད་སྒྲུབ་པའི་མཆོད་པ་ཟེར་ཡག་དེ་ནི་ད་ཁོ་ཐུན་ཁོ་རའི་སྐབས་སུ་ལ་ཡོང་བསྡད་ཀྱི་ཡོད་རེད་པ། ད་རེད་པ། ཅིག་དམིགས་རྣམ་བསྐྱངས་ནས་ཅིག་བཤེས་གཉེན་ལ་དད་པ་དང་གུས་པ་སྦྱངས་ཡོང་དུས་ཙང་ནས་ཁོ་ར་ད་ག་ནས་ད་བཀའ་བཞིན་སྒྲུབ་པའི་མཆོད་པ་སོགས་ཅིག་སླེབས་ཀྱི་ཡོད་རེད་ད་ག་ནས། ད་དེ་ནས་མཇུག་ཏུ་ཇི་ལྟར་བྱ་བ། ཨ་ནི་དགེ་བ་བསྔོ་སྨོན་བྱ་ཡག་འདི་ཞིག་བཞག་ད་དེ་ལྟ་བུའི་སྒོ་ནས། དེ་ལྟ་བུ་དེས་ཐོ་རངས་སྔ་དྲོ་ཕྱི་དྲོ་སྲོད་དེ་ཐུན་བཞི་ལ་བསྒོམ་པར་བྱ་སྟེ། ད་ང་རང་ཚོ་བློ་མ་གོམས་པའི་རིང་དེ་ལ་ཐུན་མཉམ་ཐུང་བྱས་ན་སྤུས་དག་ཡིན་པ་རེད། ད་ཁྱེད་རང་ཚོ་འདྲ་པོ་ཧོ་རེད་ད། ག་ལེ་ག་ལེ་གོམས་ཡོང་དུས་ཐུན་མཉམ་རིང་གཏོང་ཡ་བྱས། ད་འདི་ཐུན་བཞི་གསུངས་བསྡད་ཡ་འདི། ད་ནམ་རྒྱུན་ཁྱེད་རང་ཚོ་ལས་ཀ་བྱེད་མཁན་ཞིག་ད་རེད། ད་སོ་སོ་ལས་ཀ་ལ་ཡ་ད་འགྲོ་དུས་ཙ་ནས་ཨ་ཅིག་སྔ་དྲོ་ད་ཨེ་ནི་ཅིག་ཕྱི་དྲོ་བསམ་བློ་བཏང་ཐུབ་ན། ད་སྔ་དྲོ་ཏོག་ཙམ་རིག་པ་གསལ་བྱེད་ད་དྲག་གི་རེད། ས་དེ་འདྲ་ཡིན་དུས་སྔ་དྲོ་ནི་བསམ་བློ་ཏོག་ཙམ་བཏང་། ཐུན་རུ་གཅིག་ཟིན་ཅེས་ཡག་པོ་མི་འདུག་གས། གུང་སེང་འདྲ་ཡིན་པའི་ཁ་ཐུག་ལ་ཨེ་ནི་ཡང་ཅིག་ཐུན་མཉམ་རིང་ཙམ་རུ་ཡང་ན་ཅིག་ཐུན་གཉིས་གསུམ་རུ་དེ་འདྲའི་ཨེ་ནི་ཡང་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་རེད། དེ་ཐུན་ཟིན་ཟིན་ཙ་ནས་སྔགས་བགྲང་ཡག་གལ་ཆེ་མ་རེད། འདུག་ས་བསམ་བློ་བཏང་འགྲོ་གི་ཡོད་རེད། ཁ་སང་ལབ་པ་ནང་བཞིན་གྱི་གཙོ་བོ་དཔྱད་སྒོམ་བྱས། ཨེ་ནི་དཔྱད་སྒོམ་བྱས་ནས་སེམས་ལ་དཔེ་ངེས་པ་རུ་ཅིག་ཐོབ་བསྡད་པའི་ཁ་ཐུག་དེ་ཨེ་ཡང་ད་ག་གང་ལ་སེམས་ལྷན་ནེ་ཅིག་བཞག་བསྡད་བྱས། དཔེར་ན་དད་པ་ཅིག་སྐྱེས་ཡོང་དུས་ཙ་ནས་དད་པ་ལྷང་ལྷང་རུ་སྐྱེས་སོང་ན་ཨེ་ནི་ད་གའི་དད་པའི་ག་སོགས་རུ་གི་དད་པ་དཔེ་ཐུ་རི་རུ་ཡོད་བསྡད་པ་ད་གའི་ངང་ལ་ཨེ་ནི་སེམས་བཞག་སོང་ཨ། དེ་འདྲ་བྱས་ནས་ད་འགྲོ་རྒྱུ་རེད། ད་སྒོམ་རྒྱག་ཡག་ལ་ཡ། ཅིག་དད་པ་སྒོམ་སྙིང་རྗེ་སྒོམ་ཟེར་ལབ་ན། སྒོམ་བྱེད་ཀྱི་བློ་ཁོ་བསྒོམ་བྱའི་དོན་དེ་ངོ་བོར་སྐྱེས་ནས་སྒོམ་ཡག་ཅིག་ཕར་ཕྱིན་ནང་ལོགས་ལ་ཡ་ཤེས་རྣམ་སྒོམ་པ་ཟེར་ཡག་དེ་ཡིན་པ་རེད། ད་དོན་རྣམ་སྒོམ་པ་ཟེར་དུས་ཙ་ནས། མི་རྟག་པ་སྒོམ་ཡག་བདག་མེད་པ་སྒོམ་ཡག་ཟེར་མཁན་དེ་ཚོ་གྲས་དེ་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་ཡག་བཤད་ཀྱི་ཡོད་རེད། གཞན་ཡང་ཅིག་ད་མོས་སྒོམ་དཔེར་ན་སྔགས་འོང་རེད། དཔེར་ན་མི་སྡུག་པ་སྒོམ་ཡག་དེ་ཚོ་གྲས་ས་གཞི་ཀེང་རུས་གང་བ་སྒོམ་པའི་ཏིང་ངེ་འཛིན་འདྲ་བོ་མོས་སྒོམ་ཟེར་ཡག་གི་སྒོམ་ཅིག་སོ་སོ་ཞེ་ཐག་པ་ནས་དེ་རེད་བསམ་པ་མེད་པ་བྱས། ཅིག་དགོས་པའི་དབང་གིས་མོས་པས་སྒོམ་ཡག་ཡང་ཅིག་སྨོན་པའི་ཡུལ་དུ་བྱས་ནས་སྒོམ་ཡག་ཡང་ཅིག་སངས་རྒྱས་ཀྱི་ས་ཡི་ཡོན་ཏན་དང་ཅིག་ས་ལམ་གྱི་རྟོགས་པ་མཐོན་པོའི་ཡོན་ཏན་དེ་ཚོ་གྲས་རྣམ་པ་རུ་ དེ་ཡོན་ཏན་དེ་དང་དེའི་རྣམ་པ་ཡིད་ལ་ཤར་བྱས་ནས་དེ་འདྲ་འདྲ་བའི་སྒོ་ནས་ཅིག་གི་ད་ག་སོགས་རེད་པ་གི་སྨོན་པའི་ཡུལ་དུ་བྱས་ནས་སྒོམ་ཡག་ཡང་རྗེས་མཐུན་གྱི་རྣམ་པའི་སྒོམ་ཡག་དེ་འདྲ་ཡོང་བསྡད་འདུག་བ། སྒོམ་ཟེར་ལབ་དུས་རྣམ་གྲངས་མང་པོ་ཞེ་པོ་ཅིག་ཡིན་པ་རེད། ད་ཐུན་མཚམས་ལ་ཇི་ལྟར་བྱ་བ། ད་དེ་ལ་ཡང་ད་ཐུན་མཚམས་ང་ཚོ་ཞོགས་ཀས་ཡར་ལངས་པ་ད་ག་ཅིག་ཨེ་ནི་སོ་སོའི་ད་དེ་རིང་ཉི་མ་འདི་ག་སོགས་རེད་པ། བཅོམ་ལྡན་འདས་ཀྱི་ད་རྗེས་འབྲང་མཚན་ལྡན་ཅིག་གི་ད་མི་ཚེ་སྐྱེལ་ནང་བཞིན་སྐྱེལ་གྱི་ཡིན་བསམ་པ་ཞིག་བྱས། ད་བསམ་བློ་བཏང་ཐུབ་འདུག་ན་དུས་ཞོགས་ཀས་གཉིད་སད་པ་ད་ག་དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར་དེའི་སྨོན་ལམ་ཅིག་བརྒྱབ་པ། དེ་རིང་གི་ཉི་མ་འདི་ཉོན་མོངས་ཀྱི་དང་དུ་མི་ལེན་པ་བྱེད་ཀྱི་ཡིན་བསམ་པ་བྱས། ཉོན་མོངས་སྐྱེ་སྐྱེ་གི་རེད། དེ་ཉོན་མོངས་དང་དུ་ལེན་མེད་བསམ་པ་བྱས། ཨ་ནི་དེ་རིང་གི་ཉིན་མོ་འདི་ངས་ག་ཚོད་ཐུབ་ཐུབ་ཀྱིས་ད་ཅིག་དཔེ་ཆ་བལྟས་བསམ་བློ་བཏང་དེ་འདྲ་གི་ཐོག་ནས་ཤེས་རབ་ཀྱི་འོད་སྣང་སྐྱེད་པ་བྱེད་ཀྱི་ཡིན་བསམ་པ་བྱས། ཤེས་སོང་ང་། དེ་ནས་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་ཡང་ཅི་ཐུབ་ཐུབ་ཀྱིས་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་ཡག་བྱེད་ཀྱི་ཡིན་བསམ་པ་བྱས། ཨ་ནི་དེ་དག་གི་འགལ་རྐྱེན། ཨ་ནི་འགལ་རྐྱེན་གྱི་ད་འགལ་རྐྱེན་མཐའ་དག་ཞི་བར་ཤོག་བསམ་པ་བྱས། ཤེས་སོང་ང་། ཁྱེད་རང་ནམ་རྒྱུན་འདོན་པའི་སྨོན་ལམ་འདི་བྱས་བྱས། ཨ་ནི་བློ་ལ་ཡ་ཅིག་དགེ་སེམས་ཡག་པོ་ཅིག་གསལ་བཏབ། ཨ་ནི་འཕེན་པ་ཡག་པོ་ཅིག་བཏང་། ཨ་ནི་དེ་ནས་ད་ཁྲུས་བྱེད་ཡག་མཚོན་པའི་ཨ་ནི་ད་ཉི་མ་གཅིག་གི་བྲེལ་བ་གཞི་ནས་འགོ་ཚུགས་རེད། ཨ་ནི་འདུག་ཟེར། ཨ་ནི་ཞོགས་ཇ་མ་རག་བར་དུ་མི་ཁ་ཤས་རླུང་ཙི་ཙི་ཞིག་བསྟན་མདོག་ཁ་པོ་རེད། ཨ་ནི་ཞོགས་ཇ་ཞིམ་པོ་ཞིག་ཟས། ཨ་ནི་ཏོག་ཙམ་དེ་ལྷོད་དུ་ཕྱིན། དེ་ནས་དེ་ད་དེ་མ་ད་སྦྱོར་ཆོས་ནས་མ་གསུངས་པ་ནང་བཞིན་ཏོག་བསམ་བློ་ཞིག་ཏོག་ཙམ་བཏང་ན་ཡག་པོ་རེད་པ། ཡང་ཞོགས་ཇའི་གོང་ལ་བསམ་བཏང་ནས་འགྲིག་གི་རེད་པ། ད་ཆ་ག་འདྲ་འདུག་སེ་རེད། ཨ་ནི་དེ་ནས་མི་ཚེ་སྐྱེལ་རྒྱུ་རེད། ཡང་རྒྱག་རེས་རྒྱག་གི་རྒྱག་གི་ཆགས་སྡང་སྐྱེ་གི་སྐྱེ་གི་འདུག་སེ་འགྲོ་རྒྱུ་རེད། ཨེ་ནི། ཡང་དགོང་དག་ཉལ་ཁ་ལམ་དེ་ད་དེ་རིང་གི་ཉི་མ་འདི་ད་རང་སྨོན་ལམ་བརྒྱབ་པ་ནང་བཞིན་བྱུང་འདུག་བྱུང་མི་འདུག་བསམ་བློ་ཅིག་བཏང་། ཨེ་ནི། ཡག་པོ་བྱུང་བ་དེ་རེད། ཨོ་ད་ངས་དངོས་གནས་ད་མི་དགོས་ཆོས་ཤག་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཡིན་ཡིན་ལ། ད་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་ཞབས་འདྲེན་མ་ཞུ་ཚུལ་ངས་དེར་བྱས་ཡོད་བསམ་པ་ཅིག་གིས་དགའ་སྤྲོ་སྒོམ། ཨ་ནི་སྡུག་པོ་འདྲ་བྱུང་ཡོད་ན་ད་ངས་འདི་འདྲའི་ནོར་འཁྲུལ་བྱས་ཤག་ད་དངོས་གནས་ད་ངས་བཤགས་པ་བྱེད་ཀྱི་ཡིན་བསམ་པ་བཤགས་ཀྱི་ཡིན་བསམ་པ་བྱས་རེད་པ། བྱས་ད་ངས་མ་འོངས་པ་ལ་ཡ་ད་དེ་འདྲ་མ་ཡོང་བ་ཞིག་ངས་བྱེད་ཀྱི་ཡིན་བསམ་པ་ཅིག་སོ་སོ་སེམས་ལ་ཡ་ཞུ་དག་དང་། ཨ་ནི་སྐུལ་ལྕག་རོགས་བྱས། དེ་འདྲ་ཞིག་ཐོག་ནས་གཉིད་ཉལ་རྒྱུ་རེད། ཡང་སང་ཉིན་ཡང་ཉི་མ་དེ་འགོ་ཚུགས་ད་འདུག་སེ་འགྲོ་རྒྱུ་རེད། ཨོ་རེད། དེ་ནས་ཡིན་ནི། ཁ་ལག་ཟས་པའི་ཁ་ཐུག་ལ་ཅིག་བཟའ་བ་དང་བཏུང་བ་ག་རེ་ལོངས་སྤྱོད་པའི་སྐབས་ལ་ཡིན་ན་ཡང་ཨ་ནི་མཆོད་པ་ཕུལ་ཡག་ཁྱེད་ནམ་རྒྱུན་མཆོད་པ་ག་རེ་འདོན་དགོས་རེད། ཁྱེད་འདི་མི་རང་ནམ་རྒྱུན་མཆོད་པ་ག་རེ་འདོན་དགོས་རེད། མཆོད་པ་འདོན་དགོས་རེད། སངས་རྒྱས་ལ་མཆོད་པ་ཕུལ། ཆོས་ལ་མཆོད་པ་ཕུལ། དགེ་འདུན་ལ་མཆོད་པ་ཕུལ། ལས་ཡག་པོ་རེད། འགོག་བདེན་མཆོད་པ་ག་ཚོད་ཕུལ་བ། ཇ་ཞིམ་པོ་ཞིག་འདུག་ཟེར་ཀྱང་འགོག་བདེན་མཆོད་སོང་ཞུ་ཡོད། འདི་ཤ། 也就是我们一早起来的时候， ཨོ་རེད། ཨ་ནི་གཉིད་ཉལ་ནས་ཁ་ཐུག་དེ་དང་གཉིད་མ་ཁུག་གོང་ལ་ཡ་ཀུན་སློང་ཡག་པོ་ཅིག་དང་དད་པ་དང་ཅིག་སྙིང་རྗེ་དང་། ཨ་ནི་ཅིག་བྱང་ཆུབ་སེམས་དང་ཅིག་སྟོང་ཉིད་ཀྱི་ལྟ་བ་དང་དེ་འདྲ་འདྲ་ག་ཚོད་ཐུབ་ཐུབ་དྲན་པ་བྱས་བྱས་དེ་འདྲ་ཅིག་ངང་ནས་གཉིད་ལ་ཕྱིན་པ་ཡིན་ན། གཉིད་ཀྱི་ཐུན། ད་ཐུན་ཅིག་སད་པ་ཡིན་ན་ཡང་གནས་ཚུལ་ཁག་ཁག་རེད། ད་གཉིད་ཐུན་ག་ཚོད་ཕྱིན་པ་དེ་དགེ་བ་ལ་འགྲོ་གི་ཡོད་པ་རེད། ག་རེ་ཟེར་ན་གཉིད་དང་འགྱོད་པ་དང་རྟོག་པ་དང་དཔྱོད་པ་དེ་གཞན་འགྱུར་ཟེར་འདུག་བ། ཁོ་རེ་ཅིག་ཁ་ཐུག་གི་ད་ཀུན་སློང་དེ་ག་འདྲ་བྱས་ནས་དེའི་དབང་གིས་ཨ་ནི་དགེ་བ་ལ་འགྲོ་ཡ། མི་དགེ་བ་ལ་འགྲོ་ཡ། ལུང་མ་བསྟན་ལ་འགྲོ་བསྡད་ཡ་དེ་འདྲ་ཡོང་གི་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཉིད་མ་འགྲོ་གོང་ལ་ཡ་དགེ་སེམས་ཡག་པོ་ཅིག་སད་དུ་གཉིད་འགྲོ་ཡ་བྱས་ཏེ་གལ་ཆེན་པོ་རེད་ཤག་ད་དེ་འདི་གསུངས་ལ་བ། གཞན་ཡང་ཞི་གནས་དང་ལྷག་མཐོང་གི་ལམ་བདེ་བླག་ཏུ་སྐྱེ་བའི་རྒྱུ་ཚོགས་བཞི་ལ་བསླབས་ཏེ་དབང་པོའི་སྒོ་སྡོམ་པ། ཡུལ་དང་དབང་པོ་ལ་བརྟེན་ནས་རྣམ་ཤེས་དྲུག་སྐྱེས་པའི་མཇུག་ཏུ་ཡིད་ཤེས་ཡུལ་ཡིད་དུ་འོང་བ་དྲུག་དང་མི་འོང་བ་དྲུག་ལ་ཆགས་སྡང་སྐྱེ་བ་དེ་ལས་མི་སྐྱེ་བར་གསུངས་སོ། ད་ཡང་ལམ་རིམ་ཆེན་མོའི་ནང་གསུངས་པ་ནང་བཞིན་དབང་པོ་དྲུག་གིས་ཀྱང་སྡོམ་པ་སྒྲུབ་པར་བྱེད་པ་ཟེར་ཅིག་དབང་པོ་དྲུག་གིས་ཀྱང་སྡོམ་པ་སྒྲུབ་པར་བྱེད་པ་ཟེར་ཏེ་དང་པོ་ནས་ད་འདུ་འཛི་ལས་ཐག་བསྲིངས་ནས། ཅིག་དེ་འདྲའི་གི་ཆགས་སྡང་སྐྱེ་སའི་ཡུལ་དང་མ་འཕྲད་པ་བྱེད་དེ་དབང་པོ་དྲུག་གིས་ཀྱང་སྡོམ་པ་སྲུང་བ་ཟེར་དེ་ཡིན་པ་རེད། ད་ཨ་ད་འདི་ཆགས་སྡང་སྐྱེ་ཡག་གི་རྐྱེན་འཕྲད་པའི་ཁ་ཐུག་ལ་ཨ་ནི་ཆགས་སྡང་མི་སྐྱེ་བ་སྡོམ་ཡག་རེད་གསུངས་སོང་། 那之后呢，是说到 གོ་རིམ་བྱས་པ་ཡིན་ན། ད་དང་པོ་ནས་ཅིག་དེ་འདྲའི་ཆགས་སྡང་སྐྱེ་སའི་ཡུལ་དེ་འདྲ་དང་མ་འཕྲད་ཡག་གི་འབད་རྩོལ་བྱས། ད་ང་ཚོས་དཔེར་ན་དབེན་པ་བསྟེན་དགོས་རེད། འདུ་འཛི་ལས་དབེན་པ་བྱེད་དགོས་རེད་ཟེར་ཡག་འདི་རེད་པ། ད་ཡུལ་དང་འཕྲད་པ་ཡིན་ན་ཡང་ཨ་ནི་དབང་པོ་ཡུལ་དང་འཕྲད་ནས། འཕྲད་པའི་རྗེས་ལ་ཨ་ནི་ཡིད་ལུས་ཆགས་སྡང་མ་སྐྱེ་ཡག་ཅིག་ད་བྱེད་དགོས་པ་རེད་གསུངས་རེད། ད་དེ་ནས་ཤེས་བཞིན་གསུངས་ཡག་དེ། ད་ངས་ལ་ག་ཟེར་དགོས་རེད། དཔེར་ན་ཆགས་སྡང་ཉོན་མོངས་ཅིག་ངོ་ཤེས་ཡག་ཅིག་དང་། ཅིག་ད་འདི་ད་ཆགས་སྡང་སྐྱེས་ན་འགྲིག་གི་མ་རེད་བསམ་པ། དེ་ཚོའི་ག་ཟེར་དགོས་རེད། བོད་ཀྱི་གང་ལྟར་ཕན་ཡོན་དང་ཉེས་དམིགས་དེ་ཚོ་ཤེས་པའི་ཐོག་ནས་ད་སྡོམ་དགོས་ཡག་དེ་མི་བརྗེད་པ་དྲན་པས་བཟུང་། ད་ཤེས་བཞིན་གྱི་ཨ་ནི་བློ། ད་ཆགས་སྡང་སྐྱེ་ཡག་ད་ཡུལ་ངན་ལ་ཆགས་སྡང་སྐྱེ་ཡག་གི་ཡུལ་དང་འཕྲད་མ་འཕྲད། ད་ག་ནང་བཞིན་གྱི་ཡུལ་དང་འཕྲད་པའི་གནས་སྐབས་ལ་ད་ཆགས་སྡང་སྐྱེ་མ་སྐྱེ། ད་དེ་ཚོ་དེ་ཤེས་བཞིན་གྱི་བྱ་ར་བྱས། དེ་ཙམ་དུ་མ་ཟད་པའི་ཨ་ནི་ཕར་ཚུར་འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡིན་ན་ཡང་ཤེས་བཞིན་གྱིས་ཟིན་པ་བྱེད་དགོས་ཀྱི་རེད་གསུངས་ཡིན་པ་འདྲ། དེ་ལུས་ཀྱི་བྱ་ལུས་ལ་སོགས་པའི་བྱ་བ་གང་དང་གང་ལ་འཇུག་པ་ན་བྱ་བ་དང་བྱ་བ་མ་ཡིན་པ་ཤེས་པར་བྱས་ནས་སྤྱོད་པའོ་གསུངས་ཤག་ད་དེ། ད་དམིགས་བསལ་ཞུ་ཡ་མི་འདུག་ཟས་ཀྱི་ཚོད་རིག་པ་དེ་རེད་ཤག་མི་ཉལ་བར་རྣལ་འབྱོར་ལ་ཉལ་བའི་ཚེ་ད་བྱ་བ་ཟེར། ད་ཞེ་དྲག་གི་མི་འདུག་དེ་ལྟར་དངོས་གཞིའི་སྐབས་ཀྱི་སྐྱོང་ཚུལ་ཐུན་མོང་མ་ཡིན་པ་མ་གཏོགས་པ་སྦྱོར་བ་དང་དངོས་གཞི་ད་དེ་རིགས་གང་ཡང་མི་འདུག་འདི་ནས་བཟུང་སྟེ་ལྷག་མཐོང་བར་གྱི་དམིགས་རྣམ་གང་སྐྱོང་ཐམས་ཅད་ལ་སྦྱར་བར་བྱའོ། ད་དེ་ནས་སྐྱོང་ཚུལ་གཉིས་ཀྱིས་སྐྱོང་དགོས་པའི་རྒྱུ་མཚན། ད་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་ཡ་ཅེས་གསུང་གི་ཡོད་ས་རེད། ཅེས། ད་དེ་གིས་ནི། དཔྱད་སྒོམ་གྱི་དཔྱད་པ་བྱས་ཏེ་བཞག་གལ་ཆེན་པོ་རེད་གསུང་བ་རེད། ག་རེ་ཟེར་ལབ་ན། སེམས་ལ་འགུལ་སྐྱོད་ཐེབས་ཡ་ཟེར་ཡ་དེ། དཔེར་ན་སེམས་བཟང་པོ་བྱེད་ཀྱི་ཡིན་ཟེར་བྱས་ནས་ཅིག་སྨོན་ལམ་རྒྱབ་ཤེས་པ་འདྲ་བོ། སེམས་བཟང་པོ་བྱེད་ཀྱི་ཡིན་ད་བྱས་ནས་དམ་བཅའ་བཞག་པ་ཙམ་གྱིས་སེམས་བཟང་པོ་ཆགས་ཀྱི་མ་རེད་པ། ད་སེམས་བཟང་པོ་ཆགས་ཡ་ལ་ཡ་ཁོ་ར་བསམ་བཏང་བསམ་བཏང་བསམ་བཏང་པས་སེམས་ཀྱི་གཏིང་ནས་པས་ངེས་ཤེས་རྙེད་པ་རུ་ད་པས་ཡིད་ཆེས་སྐྱེས་པ་རུ་བྱུང་ན་ཨ་ནི་སེམས་པ་བཟང་པོ་བྱེད་ཡ་ལ་ཁོ་དང་འདོད་དང་འབད་རྩོལ་བྱེད་ཡ་ཅིག་ཁོ་ཡོང་བསྡད་ཡ་ཅིག་ད་ག་ནང་བཞིན་པས་ནི་སྙིང་རྗེ་སྒོམ་ཡ་ཡིན་ན། ད་སེམས་ཅན་ཐམས་ཅད་པའི་སྡུག་བསྔལ་དང་བྲལ་བར་ཤོག་ཟེར་ནས་སྨོན་ལམ་ལ་རྒྱབ་ཤོག་པ་གཅིག་པོ་གིས་མི་ཡོང་བ། ད་བ་འདི་རྒྱུ་མཚན་ཅིག་ཕྱོགས་མང་པོ་ནས་ད་བསམ་བཏང་ཡ། ད་གཤམ་མ་ཐོན་ཡོང་གི་རེད། འོ་ད་དེ་དང་དེ་འདྲ་ད་གང་ལྟར་ཅིག་བློ་བཟོ་བཅོས་རྒྱག་ཡ་དེ་རྒྱུ་མཚན་ལ་དཔྱད་པ་བྱས་ནས་སེམས་ལ་ཡིད་ཆེས་སླེབས། ཡིད་ཆེས་སླེབས་པའི་ཐོག་ནས། ཨ་ནི། སེམས་ཤུགས་རུ་ཁོ་ད་བསྒྱུར་བཅོས་གཏོང་ཡག་གི་ཁོ་ད་ཅིག་བསྒྱུར་བཅོས་གཏོང་ཡག་གི་སེམས་ཤུགས་རུ་ཁོ་སླེབས། ཨ་ནི་གོམས་འདྲིས་བྱས། དེ་འདྲའི་གི་ཐོག་ནས་ཨ་ནི་ག་ལེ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 ་ཡ། ག་རུ་ག་ལེ་ག་རུ་ད། སེམས་འདྲིས་པའི་སྟོབས་ཀྱིས་ཨ་ནི་ག་ལེ་ག་ལེ་ལ་འགྱུར་བ་འགྲོ་བསྡད་ཡ་ཅིག་ཁོ་ད་ཡོང་བསྡད་ཡ་དེ་ཡིན་པ་རེད། ད་དེ་འདྲ་ཡིན་དུས་ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། ནང་པ་སངས་རྒྱས་པའི་ཆོས་བྱེད་ཡ་ཟེར་མཁན་འདི། ང་ཚོའི་ཨིན་ཊེ་ལི་ཇེན་སི་དང་རྣམ་དཔྱོད། རྣམ་དཔྱོད་དཔེ་ཁ་སོ་ཚད་རྣམ་དཔྱོད་དཔེ་ག་སོ་རེད་དཔེ་ཡོད་ཚད་ལོ། རྣམ་དཔྱོད་ཡོད་ཚད་བེད་སྤྱོད་བྱས་ནས་དེས་ཨེ་ནི་ང་ཚོའི་ཨི་མོ་ཤིན་སི་དེ་ད་དེ་འདུག་བ། རྣམ་རྟོག་གི་ཚོར་བ་ཤུགས་ཆེན་པོ་ཡོད་པ་ཞིག་ཡོད་རེད་པ། ད་ཁོ་ལ་བསྒྱུར་བཅོས་ཐེབས་ཡ་ཅིག་བྱས་ཙང་ཀ་རྣམ་དཔྱོད་ཀྱི་རྒྱུ་མཚན་དཔྱད་པ་བྱས་ནས་ཕྱིན་ཅི་མ་ལོག་པའི་བློ་ཆགས་ཡོང་བ་ཡིན་དུས་ཚད་མ་ཆགས་ཡོང་གི་ཡོད་རེད་པ། ཚད་མའི་ཤུགས་ཀྱི་སྟོབས་ཀྱིས་ཨེ་ནི་ཕྱིན་ཅི་ལོག་གི་བློ་ཁོ་ལ་འདུག་ཨེ་ནི་ག་ལེ་ག་ལེ་འགུལ་སྐྱོད་ཐེབས་ཡ་ཅིག་ད་འདིའི་ད་ལྟ་ས་བཅད་འདིའི་ཁོངས་ལ་ཡང་རྗེ་རིན་པོ་ཆེ་གིས་དཔྱད་སྒོམ་གལ་ཆེན་པོ་རེད་ཟེར། མི་རྟོག་པ་འཇོག་པ་ཙམ་གྱིས་ཡོང་གི་མ་རེད་ཟེར་ནས་འདི་ཤུགས་ཆེན་པོ་གསུང་གི་ཡོད་རེད། དེ་སྔ་མོ་བོད་ལ་ཡ་ཐོག་མར་མཁན་ཆེན་ཞི་བ་འཚོ་མཁན་སློབ་ཆོས་གསུམ་བྱས་ནས་གདན་འཛོམས་པའི་ཁ་ཐུག་ལ་ཡ། རྒྱ་གར་ནས་པཎྜི་ཏ་ད་ཞི་བ་འཚོ་རང་ཕེབས་ཡོད་རེད་ལ། དེ་མིན་གྱི་པཎྜི་ཏ་དེ་འདྲ་ཡོད་པ་རེད། བྱས་ཨ་ནི་རྒྱ་ནག་ནས་ཧྭ་ཤང་དེ་འདྲ་ཡོད་པ་རེད། བྱས་ཙང་བསམ་ཡས་ལ་ཡ་ཧྭ་ཤང་ཚོ་ཡོད་ས་དེ་ལ་མི་གཡོ་བསམ་གཏན་གླིང་། གཡོ་བ་མེད་པའི་བསམ་གཏན། ད་སྒོམ་ཡག་ཅིག་འདུག་བ། མི་གཡོ་བསམ་གཏན་གླིང་། ད་དེ་ནས་ད་མཁན་ཆེན་ཞི་བ་འཚོ་བཞུགས། ད་མཁན་ཆེན་ཞི་བ་འཚོ་ཕལ་ཆེར་དབུ་ཁྲིད་རང་ཆགས་བསྡད་ཡོད་རེད་པ། ད་གང་ལྟར་ལོ་ཙཱ་བ། ཕན་བདེ་ཡེ་ཤེས་དེ་ཚོ་མིན་འགྲོ། ད་བྱས་ནས་འོ་ད་ལོ་ཙཱ་བ་དེ་ཚོ་བཞུགས་ས་ཅིག་དཔེ་བསྟན་བཅོས་བསྒྱུར་ས་དེ་ལ་ཡ་ སྒྲ་སྒྱུར་ལོ་པཎ་གླིང་། དཔེ་ཆ་བསྒྱུར་ཡ་བསྒྱུར་སའི་ལས་ཁུངས་གཅིག་བྱས། ད་དེ་ནས་རྣམ་དག་ཚུལ་ཁྲིམས་གླིང་ཟེར་གྱིན་པ་ཡོད། ཡང་གླིང་གཅིག་ལ་ཡ་མཁན་ཆེན་ཞི་བ་འཚོས་མི་སྡོམ་པ་འབོགས་ཆོག་གནང་ནས། ཨེ་ནི་བོད་ཀྱི་ཐོག་མ་སད་མི་མི་བདུན། བག་ཆགས་སད་པའི་མི་བདུན། ཨེ་ནི་རབ་བྱུང་སྒྲུབ་ཡ་བྱས་ནས་འདུག་ཟེར་ནས་ད་དགེ་ཚུལ་སློང་གི་སྡོམ་པ་འབོགས་ཆོག་གནང་ཡག་གི་ད་དེ་རྣམ་དག་ཚུལ་ཁྲིམས་གླིང་ཟེར་གྱིན་པ་ཡོད་བྱས། ད་དེ་ནས་བོད་ཀྱི་ཡང་སྔགས་འཆང་གོས་དཀར་ལྕང་ལོའི་སྡེ་ཟེར་ཡག་རེད། ཨོ་དེ་གི་བདུད་འདུལ་སྔགས་པ་གླིང་། བདུད་འདུལ་སྔགས་པ་གླིང་། དེ་འདྲས་ཀྱི་ད་གླིང་འདྲ་མི་འདྲ་ཁ་ཤས་ཡོད་པ་རེད། ཙང་ད་མིའུ་བསམ་གཏན་གླིང་ཟེར་དེ་ཡ་དེ་ནང་ལོགས་ལ་ཧྭ་ཤང་ཚོས་སྒོམ་རྒྱག་ཡ་དེ་གཙོ་བོ་བྱས་བྱས་པ་རེད་དོ། ད་དེ་འགྲིག་པ་བྱས། ད་ཁ་སོ་རུ་བོད་ཀྱི་སློབ་གཉེར་ཡོད་པ་བྱས། ཨེ་ནི་སྒོམ་ལ་གཙོ་བོ་བྱས་པ་ཡིན་ན་འགྲིག་པ་རེད་བ་ད། ད་དེ་ནས་ག་ལེ་ག་ལེ་ལ་ཡ་ཨེ་ནི་ཧྭ་ཤང་རྒྱ་ནག་ནས་ཡོང་མཁན་ཡང་རིགས་གཅིག་གིས་ཨེ་ནི་མི་རྟག་པ་རྐྱང་རྐྱང་སྒོམ་ཡག་ཅིག་མ་གཏོགས། ད་དེ་མི་རྟག་པ་དེ་གང་ཚང་གང་ཚང་སོང་ནས་ཅི་ཡང་ཡིད་ལ་མི་བྱེད་པ་སྒོམ་ཡག་ད་དེ་འདྲས་ཀྱི་ད་ག་ད་ཧྭ་ཤང་ཁོ་རང་ངོས་ནས་ད་སྒོམ་སྟངས་ག་འདྲ་ཡིན་ནས་མེད་ནས་སྤྱིར་བཏང་ད་དེའི་ཁ་ཐུག་ལ་ཡ་ཡང་མི་མང་པོ་ཅིག་ལ་ད་རྟོག་པ་ཡིན་ཕྱིན་ཆད་ལ་སྐྱོན་རེད་དང་། རྣམ་རྟོག་ཡིན་ཕྱིན་ཆད་ལ་སྐྱོན་རེད། ད་རྣམ་རྟོག་ཁོ་རང་ཁྱོན་ནས་འཆར་རུ་མ་བཅུག་པ་བྱས་བྱས་ཅི་ཡང་ཡིད་ལ་མི་བྱེད་པ་བྱས་ན་ཡག་པོ་རེད་ཟེར་ནས་ད་དེ་འདྲས་ཀྱི་ཨེ་ནི་ལྟ་ཚུལ་རུ་ཅིག་བྱུང་བ་ཡིན་པ་རེད། འོ་ད་དེ་སློབ་དཔོན་ཀ་མ་ལ་ཤཱི་ལས་ཨེ་ནི་སྒོམ་རིམ་ཐོག་མཐའ་བར་གསུམ་ཟེར་ཡ་དེ་མཛད་ནས་དེ་དགག་པ་བསྐྱོན་ཡོད་རེད་ད། བྱས་ཙང་ཀ་ཕལ་ཆེར་རྒྱ་ནག་ལུགས་ལ་ཡ་ཧྭ་ཤང་གི་མི་ད་ལྟ་བ་མི་མཚན་ལྡན་ཡོད་ཀྱི་རེད་དེ། ཡང་འདི་མི་རྟག་པ་ཟེར་ཡག་གི་གོ་བ་འདི་ད་ཅིག་སྔོན་ལ་ཐོས་བསམ་གྱིས་གཏན་ལ་ཕབ། གཏན་ལ་ཕབ་པའི་དོན་དཔེར་ན་བདག་མེད་པ་ལྟ་བུའམ་བདག་མེད་པ་ལྟ་བུ་ཅིག་བསྒོམས་པའི་གནས་སྐབས་ལ་དཔེ་རྩེ་གཅིག་ཡང་བསྒོམས་ནས་ཨ་ནི་བསྒོམས་པའི་ཉམས་མྱོང་ལ་སྐྱེ་ཡོང་དུས་ད་གའི་སྒང་ལ་དཔེ་མི་རྟག་པ་འཇོག་བསྡད་ཡག་འདྲ་ད་ཡོང་གི་རེད་པ་ད། རེད་དེ་ད་ཁོ་མི་རྟག་པ་ཟེར་ཡག་ཚིག་འདི་ཨེ་ནི་གོ་བ་དེ་གང་འཚམ་སོང་ནས་དཔེ་ད་ཅིར་ཡང་མི་རྟག་པར་འདུག་སེ་འཇོག་བསྡད་ཡག་རེད། དེ་འདྲའི་གི་ཡང་གོ་བ་ད་ཕྱིན་ཅི་ལོག་ཟེར་བ་མིན་འགྲོ། དེ་འདྲའི་ད་ཁོ་ཕལ་ཆེར་རྒྱ་ནག་ནང་ལ་ཕལ་ཆེར་ཡོང་གི་ཡོད་ས་རེད་བསམ་པ་ད་འདིའི་སྐོར་གསུང་གི་ཡོད་རེད། ཡིན། སྒོམ་རྒྱག་དཔེ་གལ་ཆེན་པོ་རེད། སྒོམ་ལ་ཡ་དཔྱད་སྒོམ་གལ་ཆེན་པོ་ཞེ་དྲག་རེད། དཔྱད་པ་བྱས་ཏེ་གལ་ཆེན་པོ་རེད་ཟེར་འདུག་དེ་ཤུགས་ཆེན་པོ་གསུངས་འདུག་ད་དེ་ལྟར་བཤེས་གཉེན་བསྟེན་པའི་རྗེས་ལ་ད་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་དེ་ལ་ཡང་དལ་བའི་རྟེན་ལ་སྙིང་པོ་ལེན་པ་ཞིག་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་བཤད་པ་གཉིས། ད་དང་པོ་ལ་དལ་འབྱོར་ངོས་བཟུང་བ། དོན་ཆེ་བ་བསམ་པ། རྙེད་དཀའ་བ་བསམ་པ། ད་དལ་འབྱོར་ངོས་བཟུང་བ་ཟེར་ཡ་དེ། ཨ་ནི་དལ་བ་ཟེར་ཡ་དེ། ཆོས་སྒྲུབ་པ་ལ། ད་ཆོས་སྒྲུབ་པའི་འགལ་རྐྱེན། མི་ཁོམ་པར་ཆོས་སྒྲུབ་པར་མི་ཁོམ་པར་བྱེད་ཡ། དེ་བརྒྱད་བཞག་དེ་བརྒྱད་བྲལ་བའི་ཆ་ནས་དལ་བ་བརྒྱད་ཟེར། ད་འབྱོར་པ་10་ཟེར་ནས་ཆོས་སྒྲུབ་པའི་མཐུན་རྐྱེན། ཨ་ནི་ག་ཞུ་དགོས་རེད། འབྱོར་པ་10་ཞེས་གསུངས་ཡིན་པ། མཐུན་རྐྱེན་10་དེ་ལ་ཡང་འབྱོར་པ་10་ཞེས་གསུངས་ཤག་ད་འདུག་བསམ་བློ་བཏང་པ་ཡིན་ན། ད་གཟོད་ང་རང་ཚོ་ཞིག་ངན་སོང་གསུམ་དང་ངན་འགྲོ་གསུམ་དེ་འདྲའི་ཞིག་ལ་ཡ་དཔེར་ན་སྐྱེས་ཡོད་པ་ཡིན་ན། ཅིག་དམྱལ་བ་དང་། ད་ག་ནང་བཞིན་ཡི་དྭགས། ད་ག་ནང་བཞིན་དུད་འགྲོ་ཅིག་ལ་སྐྱེས་ཡོད་པ་ཡིན་ན། ཨ་ནི་ཆོས་སྒྲུབ་ཡག་གི་གོ་སྐབས་མེད་བསྡད་པ་ཅིག་ད་སྡུག་བསྔལ་དྲག་པོ་ཅིག་གིས་ནོན་བསྡད་པའི་ཁ་ཐུག་ལ་ཡ་ཨ་ནི་ཆོས་སྒྲུབ་ཡག་ཟེར་མཁན་དེ། ཆོས་དྲན་ཡག་ཟེར་མཁན་དེ་ཡོང་ཡག་ཡོད་མ་རེད། ཆོས་བསྟན་མཁན་ཡོང་ཡག་ཡོད་མ་རེད་ལ། ཁག་པོ་ཞེ་དྲག་རེད་ཤག་ད་དུད་འགྲོ་ཅིག་ལ་སྐྱེས་ཡོད་པ་ཡིན་ན་ང་ཚོ་མཐོང་བསྡད་ཡག་གི་དཔེར་ན་དུད་འགྲོ་ཅིག་ད་ནམ་རྒྱུན་པའི་སྤྱང་ཀི་གྲས་ལ་བརྩི་ཡག་དེ་ཚོའི་གྲས་ཀྱིས་ཅིག་མི་རྟག་པ་སྒོམ་ཡག་ཟེར་ཡག་འདྲ་བོ། ཅིག་བདག་མེད་སྒོམ་ཡག་ཟེར་ཡག་འདྲ་བོ། ཅིག་ཨེ་ནི་བྱང་ཆུབ་སེམས་སྒོམ་ཡག་ཟེར་མཁན། ད་ཅིག་བྱམས་པ་དང་སྙིང་རྗེ་ཟེར་ནས་རྒྱུ་མཚན་ལ་བརྟེན་ནས་ཕྱོགས་དང་རིས་སུ་མ་ཕྱེ་བར་བྱམས་པ་དང་སྙིང་རྗེ་སྒོམ་ཡག་ཟེར་མཁན་དེ་དེ་ཚོ་ཡང་རྩ་བ་ནས་མི་འདུག་པ། དུད་འགྲོའི་ནང་ཁྱོན་ནས་ཡང་མི་འདུག་པ། ད་ཁོ་རང་ཚོ་ཆགས་སྡང་འདྲེས་བསྡད་མཁན་གྱི་ཅིག་བརྩེ་བ་རུ་ད་ཡོང་གི་རེད། རེད་མ་གཏོགས་པ་ཅིག་གིས་བྱམས་པ་དང་སྙིང་རྗེ་ཟེར་དེ་བློ་དེ་ཚོ་སྤྲད་དེ་ཞེ་དྲག་ཁག་པོ་རེད། ཡང་ཡོད་མ་རེད། ས་དེ་འདྲ་ཡིན་དུས་ང་ཚོ་དེ་དག་ལ་མི་སྐྱེ་བ་མི་ལུས་ཤིག་ཐོབ་པ་དེ་སྟབས་ལེགས་བསམ་པ་བྱས་སོང་ཨ། ད་དེ་ནས་མི་ལུས་ཐོབ་པ་ཙམ་ལས་ཧ་ལས་མེད་པ་རེད། སངས་རྒྱས་འབྱུང་བ་མེད་པའི་མུན་བསྐལ་གྱི་སྐབས་ལ་ཡང་མི་ལུས་ཤིག་ཐོབ་ཡོད་པ་ཡིན་ན་ཡང་། གླིང་ཁོ་རང་སངས་རྒྱས་ཀྱི་ཆོས་རྩ་བ་ནས་མེད་པའི་སྐབས་ཡིན་དུས་ཙང་ནས་ ཨ་ནི་སངས་རྒྱས་ཀྱི་ཆོས་མཇལ་ཡག་གོ་སྐབས་མི་ཡོང་བ་རེད། ང་ཚོ་དེ་དག་ལ་མ་སྐྱེས་པ་དེ་སྟབས་ལེགས། སྒྲོན་མེའི་བསྐལ་པ་ལ་སྐྱེས། ད་སྒྲོན་མེའི་བསྐལ་པ་ལ་སྐྱེས་པ་ཡིན་ན་ཡང་། ཡང་སངས་རྒྱས་གཅིག་བྱུང་ནས་དེའི་བསྟན་པ་ཕར་ནུབ་བྱས། ཨ་ནི་སངས་རྒྱས་སྔ་མ་དེ་གི་བསྟན་པ་ནུབ། སངས་རྒྱས་ཕྱི་མ་དེ་གི་བསྟན་པ་མ་ཤར་བར་བྱས་ན་ཡང་མུན་བསྐལ་རུ་ཆགས་བསྡད་ཀྱི་ཡོད་རེད། འདི་འདྲའི་མ་ཡིན་པ། རྒྱལ་བ་ཤཱཀྱ་ཐུབ་པ། སྤྱིར་སངས་རྒྱས་1001་ཡོད་པའི་སྒྲོན་མེའི་བསྐལ་པ། དེའི་ནང་ཚན་ནས་རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་ད་ལྟ་འཛམ་གླིང་ལ་དར་ནས་མ་ནུབ་པ་བྱས་ནས་ཡོད་པའི་སྐབས་འདི་འདྲ་ཞིག་ལ་ད་ང་ཚོ་སྐྱེས། ད་དུས་འདི་འདྲ་ཞིག་ལ་སྐྱེས་ནས་ཡོད་པ་ཡིན་ན་ཡང་། ཡང་སངས་རྒྱས་ཀྱི་བསྟན་པས་མ་ཁྱབ་ས་ཅིག་ལ་ཡང་སྐྱེས་ཡོད་པ་ཡིན་ན། ད་སྤྱིར་འཛམ་གླིང་འདི་ལ་སངས་རྒྱས་ཀྱི་བསྟན་པ་ཡོད་པ་རེད་དེ། ཡིན་ནའི་ད་རང་གི་ཨ་ནི་གནས་སའི་ད་ཡུལ་དེ་ལ་སངས་རྒྱས་ཀྱི་བསྟན་པ་མེད་པ་ཡིན་ན། ད་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་ཡག་གོ་སྐབས་མེད་པ་རེད། ང་ཚོ་དེ་འདྲའི་ལ་མ་སྐྱེས་པ། སངས་རྒྱས་ཀྱི་བསྟན་པ་ཡོད་ས་ཅིག་ལ་སྐྱེས། ད་སངས་རྒྱས་ཀྱི་བསྟན་པ་ཡོད་ས་ལ་སྐྱེས་པ་ཡིན་ནའི་ཡང་ཅིག་ཆོས་སྒྲུབ་པ་ལ་མེད་མི་རུང་གི་ཅིག་མིག་གི་དབང་པོ་དང་རྣ་བའི་དབང་པོ་དང་ཅིག་ད་དེ་འདྲའི་གི་དབང་པོ་ལ་ཡ་ཨ་ནི་སྐྱོན་ཡོད་པ་ཅིག་ཡིན་པ་ཡིན་ན། དཔེར་ན་མིག་གི་དབང་པོ་སྐྱོན་ཡོད་ན་དཔེ་ཆ་ཀློག་ཐུབ་ཡ་ཡང་མེད་པ་རེད། རྣ་བའི་དབང་པོ་སྐྱོན་ཡོད་ན་ཆོས་ཉན་ཐུབ་ཡ་མེད་པ་རེད། ཡང་ད་ག་ནང་བཞིན་གྱི་པའི་ཡིད་ཀྱི་བསམ་བློ་ཁྱོན་ནས་གཏོང་མི་ཐུབ་མཁན་གྱི་པའི་ཧ་ཅང་གི་གླེན་པ་ཅིག་ཡིན་པ་ཡིན་ན་ཡང་། ཡང་སངས་རྒྱས་པའི་ཆོས་བྱེད་ཡ་ཁག་པོ་རེད། བསམ་བློ་བཏང་དགོས་ཡོད་ཙང་། ང་རང་ཚོ་དེ་འདྲའི་ལ་མི་སྐྱེ་བ། ཆོས་སྒྲུབ་པ་ལ་མེད་མི་རུང་གི་དབང་པོ་དེ་དེ་སྐྱོན་མེད་པ་བྱས། དེ་ཡང་སྟབས་ལེགས་བསམ་པ་བྱས། ད་ཡང་དབང་པོ་ཀུན་ཚང་བའི་མཐུན་རྐྱེན་ག་ཚོད་ཆོས་སྒྲུབ་པ་ལ་མེད་མི་རུང་གི་དབང་པོ་དེ་དེ་སྐྱོན་མེད་པ་ཡིན་པ་ཡིན་ན་ཡང་། རང་ཉིད་རྐྱེན་དབང་གིས་ལོག་ལྟ་ཅན་ཅིག་ལ་སྐྱེས་ཡོད་པ་ཡིན་ན། ད་ཆོས་བྱེད་ཡག་གི་འདོད་པ་ཁོ་རང་ཡང་ཡོད་མ་རེད། ད་ང་ཚོ་དེ་འདྲ་ཡིན་མ་ཡིན་པ། ཆོས་ལ་ཡང་དད་པ་ཅིག་ཡོད་བསྡད་པ། ཕ་མའི་རྐྱེན་ཡིན་ནའི་འདྲ། སྤྱི་ཚོགས་ཀྱི་རྐྱེན་ཡིན་ནའི་འདྲ། གྲོགས་པོའི་རྐྱེན་ཡིན་ནའི་འདྲ། ད་གང་ལྟར་ཅིག་ཆོས་ལ་ཡང་དོ་སྣང་ཡོད་ཡ་ཅིག་ད་སྐྱེས་བསྡད་པ་དེ་ད་ཧ་ཅང་སྐལ་བ་བཟང་པོ་ཡིན་བསམ་པ་བྱས། ད་དེ་འདུག་བསམ་བཏང་པ་ཡིན་ན། མཐའ་མེད་པ་ཅིག་མཐའ་མེད་པའི་ད་དཔེར་ན་ག་ཚོད་རེད། དཔེར་ན་འགྲོ་བ་རིགས་དྲུག་གི་ནང་ནས་ཅིག་ངན་འགྲོའི་སྐྱེ་གནས་དེའི་དེ་ནས་འདུག་སུ་ད་རྒྱ་ཆུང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 ་འགྲོ་སོང་བ། ད་དེ་འདྲ་ཅིག་བསམ་བློ་བཏང་ཡོང་དུས་ཨའོ། ད་དལ་བ་དང་འབྱོར་པ་ཟེར་བསྡད་ཡ་དེ་དཀོན་པོ་ཡིན་བསྡད་པ་ཅིག་ད་ཁོ་རླབས་ཆེན་པོ་ཡིན་བསྡད་པ་ཅིག་བསམ་བློ་ཅིག་འཁོར་ཡོང་གི་འདུག་བ། ད་དེ་བསམ་བློ་བཏང་ཡ་རེད། དེ་བསམ་བློ་བཏང་ནས་དེ་ནས་རེད་བས་ད་དལ་བ་དང་འབྱོར་པ། ད་གཙོ་བོ་དལ་བ་དེ་རེད་ཤག་ད་འབྱོར་པ་ཨ་ནི་རང་འབྱོར་ལྔ་དེ་ད་ཡོད་པ་རེད། ཚང་བསྡད་ཡོད་རེད། ད་གཞན་འབྱོར་ལྔ་དེ་དངོས་དང་རྗེས་མཐུན་པའི་སྒོ་ནས་ཚང་བསྡད་ཡོད་པ་རེད། ད་དེ་འདྲ་འདྲ་བའི་གང་ལྟར་ཡིན་ནའི་ཅིག་དལ་འབྱོར་གྱི་ཆོས་18་ཚང་བསྡད་མཁན་གྱི་ལུས་རྟེན་འདི་འདྲ་ཅིག་ད་རྙེད་ནས་ཡོད་བསྡད་པ་དེ་དངོས་གནས་ད་སྐལ་བ་བཟང་པོ་རེད་བསམ་པ་ཅིག་སེམས་ལ་ཡ་དགའ་སྣང་རུ་ཅིག་སླེབས་ཡོང་དུས། ད་དལ་བ་ཐོབ་པ་དེ་གོ་ཆོད་པ་ཅིག་བྱེད་བསམ་པའི་བློ་ཅིག་ཨ་ནི་སྐྱེ་དགོས་པ་རེད། ད་དེ་ག་རེ་བྱེད་རྒྱུ་རེད་ཟེར་ལབ་ན། དལ་བའི་རྟེན་འདིའི་ཐོག་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་ཡང་དག་པ་དང་བེད་སྤྱོད་རུ་བྱས་ནས། ཡང་དག་པར་སྤྱད་ནས། དེ་ལ་བརྟེན་ནས་ཨ་ནི་སྡུག་བསྔལ་སྐྱེད་བྱེད་ཀྱི་ཉོན་མོངས་དུག་གསུམ་དེ་ག་ལེ་ག་ལེ་ལ་ཕར་ད་ཤུགས་ཆུང་བཏང་ནས་ཉོན་མོངས་དུག་གསུམ་མེད་པ་བཟོ་ཐུབ་ཡ་ཅིག་དང་། མཐར་ཐུག་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་ཐུབ་པ་ཅིག་ད་འདི་བསམ་བཏང་དགོས་པ་རེད། དལ་འབྱོར་དོན་ཆེན། ད་དལ་འབྱོར་ངོས་བཟུང་ནས་ཆོས་བྱ་དགོས་པར་ཐག་བཅད། ད་རྟེན་དལ། ཨོ་ད་ངས་དོན་ཆེན་འདྲ། ད་དེ་ནས་དོན་ཆེ་བ་བསམ་པ་ཟེར། ཨ་ནི་དལ་བའི་རྟེན་འདི་ཨ་ནི་ག་ཤུགས་རེད། ད་ག་ད་སངས་རྒྱས་ཀྱི་ཆོས་འདི་ད་གིན་ཞུས་པ་ནང་བཞིན་རེད། ད་བསམ་བློ་བཏང་ནས་རྣམ་དཔྱོད་ཀྱི་ཐོག་ནས་ད་སྒྲུབ་དགོས་ཡ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས། ད་དེ་འདྲ་འདྲ་བ་དེ་ང་ཚོའི་ལུས་རྟེན་འདིའི་ཐོག་ནས་བསམ་བློ་གཏོང་ཡག་གི་ནུས་པ་ད་ཧ་ཅང་ཆེན་པོ་ཡོད་རེད། རྣམ་དཔྱོད་ཡངས་པ་འདི་གིས་གྲོགས་བྱས་ཡོང་དུས་ཙང་ནས། ཅིག་གཞན་ཕན་གྱི་བསམ་པ་མཐའ་དང་མུ་མེད་བསྡད་པ། ཚད་བཟུང་དུ་མེད་བསྡད་མཁན་གྱི་བྱང་ཆུབ་ཀྱི་སེམས་ཟེར་དེ་དེ་འདྲ་ཅིག་ང་ཚོ་སྐྱེ་ཐུབ་ཡོད་རེད། དེ་བ། བྱང་ཆུབ་སེམས་ཟེར་དེ་དེ་ཤེས་རབ་ཀྱི་བྱང་ཆུབ་སེམས་ངོ་མ་ད་དབང་པོ་རྣོན་པོའི་དབང་དུ་བྱས་པ་ཡིན་ན། ད་དབང་པོ་རྣོན་པོའི་དབང་དུ་བྱས་ནས་བྱང་ཆུབ་སེམས་སྤུས་དག་པོ་ཅིག་བསམ་བཏང་པ་ཡིན་ན། བྱང་ཆུབ་ཟེར་དེ་སྔོན་ལ་ངོ་ཤེས། རེད་བ། སེམས་ཅན་ཐམས་ཅད་ཀྱི་སེམས་བདེན་སྟོང་ཟེར་ཡ་དེ་ཤེས་དགོས་འདུག་བ། སེམས་བདེན་སྟོང་ཤེས་པ་ཡིན་ན། བདེན་འཛིན་དེ་ཕྱིན་ཅི་ལོག་བློ་ཡིན་པ་ཤེས་ཐུབ་ཀྱི་རེད་བ། བདེན་འཛིན་ཟད་རུང་ཡིན་པ་ཤེས་ཐུབ་ཀྱི་འདུག་བ། དེ་ཡིན་དེ་གི་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་དེ་ཤེས་ཐུབ་ཀྱི་འདུག་བ། དྲི་མ་མ་སྦགས་པའི་སེམས་ཀྱི་ཆོས་ཉིད་ རང་བཞིན་གནས་རིགས་ལ་བཞག་ད་དེ་དང་འབྲེལ་ནས་དྲི་མ་མ་སྤངས་པའི་སེམས་བདེན་སྟོང་རེད་བ། སེམས་བདེན་སྟོང་། ད་ལྟ་དྲི་མ་དང་བཅས་ནས་ཡོད་པའམ་དྲི་མ་མ་སྤངས་པའི་གནས་སྐབས་ཀྱི་སེམས་བདེན་སྟོང་འདི་རང་བཞིན་གནས་རིགས་བཞག་དེ་འདྲའི་འབྲས་བུའི་བདེན་སྟོང་དེའི་ཆོས་ཅན་སེམས་དེའི་སྒང་ནས་ད་ང་ལ་ཤེས་པ་ཕྲ་རགས་དེ་དབྱེ་བ་ཕྱེ་གི་ཡོད་མ་རེད། ད་གཙོ་བོ་བསམ་བློ་ཤེས་པ་ཕྲ་མོའི་སྒང་བསམ་བཏང་གི་ཡོད་རེད། བྱས་ནས་སྐུ་གསུམ་སྒྲུབ་ཡག་གི་ཉེར་ལེན་ས་བོན་ཅིག་ཡོང་བསྡད་ཀྱི་འདུག་བ། དེ་སྒང་ལ། ད་དེའི་དེ་བྱས་ནས་ཨེ་ནི་སྐུ་གསུམ་སྒྲུབ་ཡག་ཡིན་བསྡད་པ་ཅིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་བསམ་བློ་བཏང་དགོས་འདུག་བ། དེ་དེ་རེད་བ། དེ་ཡི་དེ་གི་ཐོག་ནས་སེམས་ཅན་ཐམས་ཅད་འཚང་རྒྱ་རུང་ཡིན་པ། རེད་བ། ག་ཞིག་བཟོ་རེད། ཙང་ཨེ་ནི་གང་ལྟར་རང་སྟེང་ལ་ངེས་ལ་དྲི་མ་ལ་རང་རྒྱུད་ཀྱི་དྲི་མ་མཐའ་དག་དཔེར་ན་བདེན་འཛིན་གྱིས་བྱས་པ་བདག་འཛིན་གྱིས་བྱས་པ་དང་། ད་དེའི་བདག་འཛིན་དེ་ཡ་བཤད་ཡོང་དུས་ཙང་ནས་ད་ངས་བདག་འཛིན་ཕྲ་རགས་མ་བྱས་པ་ཞིག་ནས་བཤད་པ་ཡིན་ན་བདག་འཛིན་གྱིས་བྱས། བདག་འཛིན་དེ་ཡ་གཏུགས་ཡོང་ན་བདེན་འཛིན་གྱིས་བྱས། རྩ་བ་གཏི་མུག་བདེན་འཛིན་གྱིས་བྱས་ཡོང་ཅིག་ད་གཏི་མུག་བདེན་འཛིན་ཟེར་ཡ་དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཞིག་མཐོང་བ་ཡིན་ན། ད་ཨ་ནི་དེ་ཟད་རུང་ཡིན་པ་ཞིག་དེ་འདྲའི་ཅིག་གི་སྟེང་ནས་བྱང་ཆུབ་འགྲུབ་རུང་གཅིག་ཤེས། དེ་ནས་སེམས་ཅན་ཐམས་ཅད་ལ་ཁམས་བདེ་གཤེགས་སྙིང་པོས་ཁྱབ་ཡོད་པ་གཅིག་ཤེས། དེ་གཅིག་ཤེས། དེ་འདྲའི་ཅིག་གི་སྟེང་ནས་ཨ་ནི་སེམས་ཅན་མཐའ་དག་རྣམ་མཁྱེན་གྱི་ས་ལ་འགོད་འདོད་ཀྱི་བློ་གཅིག་ཡོང་ས་རེད་པ། ས་འདི་གི་ཚང་མ་ལོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་གྲོགས་བྱས་ནས་ཡོང་གི་མ་གཏོགས་ད་ག་སེ་ཡོང་མི་འདུག་པ། ས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་གྲོགས་བྱས་ནས་འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་ཟེར་དེ་ཡོང་ཡ་ཡོང་གི་འདུག་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མིའི་ལུས་རྟེན་འདི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གཞན་དང་མི་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས། མིའི་རྣམ་དཔྱོད་ཀྱི་རྩལ་གཞན་དང་མི་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས། དེ་ལ་བརྟེན་ནས་ཨེ་ནི་ཡིན་ལུགས་ཀྱི་གནས་ཚུལ་རྩད་གཅོད་བྱས་ནས་ཅིག་ཤེས་ཡག་དེ་ང་ཚོ་གཞན་དང་མི་འདྲ་ཞིག་ཡོད་པ་རེད། ཨེ་ནི་ད་དེ་ག་ཡང་བཤད་མ་ཐག་པ་ནང་བཞིན་གྱི་དེ་འདྲ་རེད་པས། ད་ཁམས་བདེ་གཤེགས་སྙིང་པོ་ལ་དེ་འདྲ་ཅིག་བསམ་བློ་བཏང་ཡོང་དུས་ཙང་ནས་ང་ཚོ་དལ་འབྱོར་གྱི་ལུས་རྟེན་འདི་དོན་ཆེ་བ་ཡིན་པ་ཅིག་ཤེས་ཐུབ་ཡག་འདུག་པ། ད་དེའི་སྟེང་ནས་བྱང་ཆུབ་སེམས་སྟོབས་ཆེ་བ་སྐྱེ་ཐུབ་ཀྱི་ཡོད་རེད། བདག་མེད་ཕྲ་རགས་ཀྱི་དོན་ཕྱིན་ཅི་མ་ལོག་པ་ཤེས་ཐུབ་ཡག་བྱང་ཆུབ་བྱེད་ཐུབ་ཀྱི་ཡོད་རེད། རྟེན་གཞན་ལ་ཕལ་ཆེར་ཁག་པོ་རེད། ཡང་ན་རྣམ་གཡེང་གི་གཞན་དབང་ལ་ཕྱིན་བསྡད་པ། ཡང་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཕོངས་བསྡད་པ། ཡང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གང་འཚམ་ཡོད་པ་ཡིན་ནའི་རྣམ་གཡེང་གིས་ཕོངས་བསྡད་པ། ག་རེ་ད་རྣམ་གཡེང་གི་གཞན་དབང་དུ་གྱུར་བསྡད་པ་དེ་འདྲ་འདུག་པ། བྱས་ཙང་མི་ལུས་དོན་ཆེ་བ་ཟེར་དེ་གསུངས་རེད། རྒྱུ་མཚན་དེ། དངོས་པོ་གང་དང་གང་ཡིན་ན་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་དལ་འབྱོར་གྱི་ལུས་རྟེན་ཟེར་བསྡད་ཡ་དེ། ཁོ་ར་ག་སོགས་རེད། དེ་ག་ད་བཤད་མ་ཐག་པ་ནང་བཞིན་གྱི་ངོ་བོ་བཟང་བ། ནུས་པ་ཆེ་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲ་ཅིག་ཡོང་ཡག་གི་རྒྱུ་རྐྱེན་དེ་ཁོ་ལས་སླ་པོ་ཅིག་ཡོང་ཡ་མེད་པ་རེད། རྒྱུ་རྐྱེན་སྤུས་དག་པོ་ཅིག་དགོས་ཀྱི་ཡོད་རེད། ད་གཙོ་བོ་ག་རེ་ཟེར་ལབ་ན། ཚུལ་ཁྲིམས་རྣམ་པར་དག་པའི་གཞི་བསྲུང་། སྤྱིར་བཏང་མི་ལུས་ཤིག་ཐོབ་ཡག་དེ། མངོན་མཐོའི་ལུས་རྟེན་ཐོབ་ཡག་དེ་ཚུལ་ཁྲིམས་ལྡན་ནས་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཚུལ་ཁྲིམས་ཀྱི་གཞི་བསྲུང་། དེ་ནས་མངོན་མཐོའི་ལུས་རྟེན་གྱི་ཐོག་ལ་ཅིག་ཕ་གིའི་ཆོས་སྒྲུབ་པའི་ད་ལུས་རྟེན་བཟང་པོ་བྱུང་ཡག་ལ་ཡ་སྦྱིན་སོགས་ཀྱི་གྲོགས་བྱས། དེ་འདྲ་འདྲ་བའི་ད་ཚུལ་ཁྲིམས། སྦྱིན་སོགས་ཀྱི་ཨེ་ནི་ཉམས་ལེན། དེ་ཡི་དེ་ཨེ་ནི་བསྔོ་བ་དང་སྨོན་ལམ་གྱི་ཁ་བསྒྱུར་ནས་ཨེ་ནི་དལ་འབྱོར་གྱི་ལུས་རྟེན་ཐོབ་ཡག་གི་རྒྱུར་བསྔོས་ནས་དེ་འདྲའི་གི་ད་སྨོན་ལམ་དྲི་མ་མེད་པའི་མཚམས་སྦྱོར་བ་ཟེར་དེ་དགོས་ཀྱི་ཡོད་རེད། ས་དེ་འདྲ་འདྲ་བའི་རྒྱུ་ཚོགས་བསགས་ལ་མ་ཉམས་པ་ཆ་ཚང་བ་ཅིག་ད་ལྟ་ང་རང་ཚོའི་རྒྱུད་ལ་ཡོད་དམ་མེད། ད་སོ་སོ་འདུག་བསམ་བཏང་ན་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་ཙང་ནས་འདུག་བསམ་བཏང་པ་ཡིན་ན། དཔེར་ན་ཚུལ་ཁྲིམས་ནང་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ད་རྩ་བ་ཅིག་རེད། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ནས་བཟུང་བ་ཅིག་ད་ག་ནང་བཞིན་གྱི་ཅིག་སྦྱིན་སོགས་ཀྱི་གྲོགས་བྱས་ཟེར་ཡག་གི་སྦྱིན་སོགས་ལ་བསླབ་ཡག་ཨེ་ནི་སྨོན་ལམ་དྲི་མ་མེད་པའི་མཚམས་སྦྱོར་བ་ཟེར་ཡག་དེ་འདུག་བསམ་བློ་བཏང་པ་ཡིན་ན་ང་རང་ཚོ་ཕལ་ཆེར་ད་ཅིག་ཆོས་མི་ཤེས་མཁན་ཚོ་ད་ཕར་བཞག་ད་ཆོས་ཤེས་མཁན་ཚོས་ཡིན་པ་ཡིན་ན་ཡང་ད་དཔེར་ན་རང་རང་སོ་སོ་ལ་ཆ་བཞག་ན་ཅིག་ཆོས་ཤེས་ཀྱི་ཡོད་རེད། ཆོས་ལ་དད་པ་ཡོད་རེད། ཆོས་ལ་མོས་པ་ཡོད་རེད། དེ་ཡིན་ནའི་ཉོན་མོངས་གོམས་ཆེ་བའི་དབང་གིས་ཅིག་སྡིག་པ་མི་དགེ་བའི་ཕྱོགས་ལ་ངམ་ངམ་ཤུགས་ཤུགས་འཇུག་བསྡད་ཡ། དཀར་པོ་དགེ་བའི་ཕྱོགས་ལ་སྒྲུབ་དགོས་བསམ་པ་ཅིག་ཡོད་ཀྱི་ཡོད་ཀྱི་ལས་ཁོ་ད་ག་ཅིག་སྤུས་དག་པོ་ཅིག་མི་ཡོང་ངས། ཅིག་དགེ་སྡིག་གང་ཡིན་ན་ཡང་སྟོབས་ཆེ་ཆུང་ཟེར་ཡ་དེ་སྦྱོར་བ་དངོས་གཞི་མཇུག་དེ་ཡི་དེ། དེའི་དེ་ལས་ཁོ་ད་བསྟན་བསྡད་ཀྱི་ཡོད་རེད། སྦྱོར་བའི་སྐབས་ལ་དཔེར་ན་དགེ་བ་ཡིན་པ་ཡིན་ན་སྦྱོར་བའི་གནས་སྐབས་ལ་ཅིག་ཀུན་སློང་ལ་སོགས་པ་དེ་ཡི་དེ་ཡག་པོ་ཞིག་བྱས། དེ་ནས་དངོས་གཞིའི་དམིགས་རྣམ་སྐྱོང་ཡག་ཡིན་ནའི་རེད། དགེ་བ་ག་སྒྲུབ་ཡག་ཡིན་ནའི་ཁོ་སྤུས་དག་པོ་ཞིག་བྱས། ཐ་མ་དེ་དགེ་བ་སྒྲུབ་བྱ་བ་དེ་ལ་འགྱོད་པ་སྐྱེ་ཡག་མེད་པ་བྱས། རྗེས་སུ་ཡི་རང་བ། དགའ་སྤྲོ་ཡག་པོ་ཞིག་བྱས། དེ་ཙམ་དུ་མ་ཟད་པའི་བསྔོ་བ་བྱས། དེ་འདྲ་བྱུང་ན་དགེ་བ་དེ་སྦྱོང་གི་རྗེས་སུ་སྤུས་དག་པོ་བྱུང་བ་ཡིན་པ་རེད། ད་སྡིག་པ་ཆ་བཞག་ན། སྦྱོར་བའི་ཁ་ཐུག་ལ་ཉོན་མོངས་དུག་གསུམ་དེ་འདྲ་ཅིག་ཨ་ནི་ཀུན་སློང་དེ་འདྲ་ཞིག་བྱས། དེ་ནས་དངོས་གཞིའི་ཁ་ཐུག་ལ་བྱས་པ་ན་སྲོག་གཅོད་པའི་ལས་ཡིན་ནའི་རེད། རྫུན་བཤད་པ་ཡིན་ནའི་རེད། དཔེར་ན་འདི་ཚོའི་གྲས་ཨ་ནི་ག་ཞོག་རེད། བོད་ཀྱི་ད་དངོས་གཞིའི་ལས་བསགས་པའི་ཁ་ཐུག་ལ་ཅིག་དཔེར་ན་ངོ་ཚ་ཁྲེལ་ཡོད་ཀྱི་བསམ་པ་མེད་བསྡད་པ། ལས་དེ་ལ་དགའ་བཞིན་སྤྲོ་བཞིན་དུ་དཔེར་ན་འཇུག་ཡག་ཚོར་དེ་འདྲ་ཞིག་བྱས། དེའི་མཇུག་དེ་ལ་ཨེ་ནི། ད་ངས་གོ་བཅད་བསམ་པའི་ཚོར། སོ་སོ་ཡིད་ཚིམ་པ་རུ་ཅིག་སྐྱེས། ད་ཡིད་ཚིམ་པ་སྐྱེ་གི་རེད་པ། ད་ཉོན་མོངས་དྲག་པོ་ཅིག་གིས་ཀུན་ནས་བསླངས་ཏེ། སྒོ་གསུམ་གྱི་སྡིག་པའི་ལས་ཅིག་བསགས་པའི་གཞུག་གུ་དེ་སོ་སོ་ཡིད་ཚིམ་པ་རུ། ཆོས་མ་ཤེས་མཁན་ཅིག་དང་ཆོས་ཤེས་མཁན་ཅིག་ཡིན་པ་ཡིན་ནའི། ཡིད་ཚིམ་པ་རུ་ཅིག་ཡོང་གི་རེད་པ། ཡོང་ཡག་འདུག་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲ་ཅིག་ཐོག་ནས་བྱས་ཡོང་དུས་སྡིག་པ་དེ་སྦྱོར་བ་དངོས་གཞི་མཇུག་དེ་དེ་ཁོ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། ད་དགེ་སྡིག་གང་ཡིན་ནའི་སྦྱོར་བའི་གནས་སྐབས་ལ་ཡ་ཅིག་དེ་འདྲ་འདྲ་བའི་ག་སོགས་རེད། ཀུན་སློང་གི་བསམ་པ་བས་ཅིག་ད་ག་ཟིག་བས་དེ་ཉོན་མོངས་དུག་གསུམ་མེད་པ། ཉོན་མོངས་དུག་གསུམ་མམ། དགེ་བ་ཡིན་ན་ཉོན་མོངས་དུག་གསུམ་མེད་དེ་ངས་གཏི་མུག་མེད་པའི་དགེ་རྩ། ཞེ་སྡང་མེད་པའི་དགེ་རྩ་ཟེར་ཡ་འདྲ་བོ་དེ་འདྲ་གི་ད་གང་ལྟར་ཅིག་དགེ་བའི་བློ་ཡ་ཤུགས་དྲག་པོ་ཤ་ར་མེད་དེ་ངས་ཁྲེལ་བཟོ་བྱེད་ད་དེ་འདྲ་ཡོང་གི་འདུག་བ། དགེ་བ་སྒྲུབ་ཡ་ལ་ཡ། ཨེ་ནི་དངོས་གཞི་སྒྲུབ་པའི་ཁ་ཐུག་ལ་ད་དེ་འདྲ་ཅིག་རེད། པའི་དྲན་ཤེས་ཀྱིས་ཟིན་པ་དང་ཅིག་ཁོ་ར་དམིགས་རྣམ་སྐྱོང་ཡག་དེ་ཚོ་བྲལ་ཏེ་བི་གའི་སེམས་མ་ཡེངས་པ་བྱས་ནས་ཡོང་ཡག་ཕལ་ཆེར་ཁག་པོ་རེད། ཅིག་ཀུན་སློང་། ཀུན་སློང་གི་གནས་སྐབས་ལ་ཅིག་བྱང་ཆུབ་ཀྱི་སེམས་དང་། ཅིག་ངེས་འབྱུང་དང་ཅིག་དེ་འདྲའི་གི་སེམས་དང་ཅིག་པའི་སྐྱབས་འགྲོ་དང་དེ་འདྲའི་གི་པའི་ཤུགས་ཆེན་པོ་ཅིག་གིས་ཟིན་པ་དེ་ཏོག་ཙམ་ཁག་པོ་རེད། པའི་བཅོས་ནས་བསམ་བློ་ཞིག་བཏང་གི་ཡོད་དེ་ཡིན་ནའི་ཁོ་ཁག་པོ་རེད། ད། བར་དུ་དགེ་བ་བསགས་བཞག་པ་དེ་ཚོའི་གྲས་དེ་ཞེ་སྡང་དྲག་པོ་སྐྱེས་ན་དེས་དགེ་བ་འཇོམས་ཡག་ཡོང་གི་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྡིག་པ་གཉེན་པོ་སྟོབས་བཞི་ཚང་བའི་བཤགས་པ་ཤུགས་ཆེན་པོ་བྱས་ཐུབ་ན་ཡང་སྡིག་པ་དག་ཡག་ཡོང་གི་ཡོད་རེད་དེ། ད་ཁོ་ཡང་དེ་དེ་བཞིན་བྱས་ནས་ཅིག་ཁོང་ཁྲོ་ཞེ་སྡང་སྐྱེ་ཡོང་དུས་རང་གི་ངང་གིས་སྐྱེ་ཡོང་ཡག་ཅིག་དང་ཁོ་སྟོབས་ཆེན་པོ་སྐྱེ་བསྡད་ཡག་ཅིག་ཕལ་ཆེར་རང་གི་འབད་རྩོལ་ལ་མ་ལྟོས་པར་སྐྱེ་ཡོང་མཁན་ཅིག་ཕལ་ཆེར་འདུག་ག། ད་སྡིག་པའི་གཉེན་པོ་ལ་ཡང་བཤགས་སྡོམ་བྱེད་ཡ་རེད་དེ། དེ་ཡང་བཅོས་ནས་བསམ་བློ་ཞིག་བཏང་ན་མ་གཏོགས་རང་གི་ངང་གིས་ཤུགས་ཆེན་པོ་ཡང་ཁག་པོ་འདུག་ག། དེ་འདྲའི་ཐོག་ཏུ་བསམ་བཏང་པ་ཡིན་ན་ཨའོ་ད་ང་ཚོ་ཕྱི་ཆོས་པའི་གཟུགས་སུ་སྣང་བསྡད་ཡོད་རེད་དེ། ངོ་ཐོག་ཅིག་སྒོ་གསུམ་པའི་ཆོས་གཤའ་མ་ཞིག་གི་ཐོག་ལ་ཡང་འགྲོ་བསྡད་མཁན་པའི་ཞུ་དག་ཞིབ་ཚགས་པོ་ཞིག་བཏང་པ་ཡིན་ན་ཁག་པོ་ཁག་པོ་རེད། ས་དེ་འདྲའི་གི་ཐོག་ནས་ཨ་ནི་ཕྱི་མ་དལ་འབྱོར་གྱི་མི་ལུས་ཐོབ་ཡ་ཟེར་མཁན་དེ་ད་དཀོན་དང་མི་དཀོན་རང་གི་རྒྱུད་ལ་དལ་འབྱོར་སྒྲུབ་ངེས་ཀྱི་རྒྱུ་བསགས་ལ་མ་ཉམས་པ་སྟོབས་དང་ལྡན་པ་ཅིག་ཡོད་དམ་མེད་ད་དེ་ལ་རག་ལས་པ་ཡིན་དུས། དེ་འདྲའི་བསམ་བློ་བཏང་ཡོང་དུས་ཨ་ནི་དལ་འབྱོར་རྙེད་དཀའ་བ་ཟེར་དེ་ད་བསམ་བློ་བཏང་དེ་ཡིན་པ་རེད། ཆོས་ཤིག་བསམ་དགོས་སོ། དེ་ལ་ད་ཆོས་སྒྲུབ་དགོས་པ་ནི། སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཁོ་ན་ཡིན་ལ། བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བ་ཡང་དམ་པའི་ཆོས་ཁོ་ན་ལ་རག་ལས་པའི་ཕྱིར་རོ། ད་འདི་གི་ང་ཚོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཞེ་དྲག་རེད། ཁ་སང་གོང་དུ་ལབ་པ་ནང་བཞིན། ད་མ་འོངས་པ་ལ་ད་ཅིག་བདེ་སྡུག་ཡོང་ཡག་དེ་དགེ་བ་དང་སྡིག་པ་ལ་རག་ལས་པ་ཆགས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་འཕྲལ་དུ་ཡིན་ན་ཡང་སེམས་བདེ་ཞིང་སྐྱིད་པ་འབྱུང་ཡག་དེ། གང་ལྟར་སྡིག་པའི་ལས་དྲངས་ཡོང་མཁན་གྱི་ཉོན་མོངས་སེམས་མ་ཐུལ་བ་དེའི་དབང་གིས་འཕྲལ་དུ་ཡིན་ནའི་སེམས་མ་སྐྱིད་པ་བཟོས་བསྡད་མཁན། ཇི་ཙམ་གྱིས་ཉོན་མོངས་ཤུགས་ཆུང་བ་དེའི་ཚོད་ཀྱིས་འཕྲལ་དུ་ཡིན་ན་ཡང་སེམས་སྐྱིད་པ་ཡོང་བསྡད་མཁན་ཞིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད། ད་དེ་ཡིན་ན་དེ་འདྲ་འདྲ་བའི་མི་འདོད་པའི་སྡུག་བསྔལ་དེ་སེལ་ཡག་དང་འདོད་པའི་བདེ་བ་སྒྲུབ་ཡག་དེ་རྩ་བ་རྩ་བ་སེམས་དུལ་མ་དུལ་ལ་རག་ལས་པ་རེད། དེ་འདྲ་ཡིན་པ་ཡིན་དུས་སེམས་དུལ་བ་ཅིག་བྱེད་ཡག་འདི་ད་ཆོས་ཟེར་ཡག་དེ་སེམས་འདུལ་ཐབས་བྱེད་ཡག་དེ་སེམས་འདུལ་ཐབས་དེ་ཆོས་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཆོས་ཁོ་ན་ལ་རག་ལས་པའི་ཕྱིར་རོ། ད་ཆོས་སྒྲུབ་དགོས་པ་དེ་བྱས། ད་ཆོས་སྒྲུབ་ནུས་པ་དེ། ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། དཔེར་ན། འཛམ་བུ་གླིང་འདིའི་སྒང་ལ་མི་ད་ག་ས་དུང་ཕྱུར་60་ལྷག་ཙམ་ཡོད་རེད། དེའི་ཚང་མ་ལ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་ཤ་སྟག་རེད། ད་འདིའི་ནང་ལ་ཡ་ནང་གསེས་དུམ་བུ་གསུམ་ཕྱེ་དུམ་བུ་གསུམ་ཕྱེ་ཡག་ཞིག་འདུག་ག། ཆོས་ཁས་བླངས་མཁན་གཅིག། ཆོས་ལ་སྐྱོན་དུ་བལྟ་མཁན་གཅིག། ཆོས་ལ་སྐྱོན་དུ་བལྟས་ནས་ཆོས་སྤང་མཁན་གཅིག། དེ་ནས་བཏང་སྙོམས་བྱས་བསྡད་མཁན་གཅིག། ད་སྐབས་འདིར་ཆོས་ ཆོས་ལ་སྐྱོན་དུ་བལྟས་ནས་ཆོས་སྤོང་མཁན་འདི་དང་ཨ་ནི་ཆོས་ཉམས་སུ་ལེན་མཁན་གཉིས་པོ་འདི་ད་སུ་སྐྱིད་པ་འདུག་བ། བསམ་བློའི་ནང་ལ་ཡང་སྐྱིད་ལོས་སུ་ཤུགས་ཆེ་འདུག་བ། ད་འདི་ང་ཚོ་འདུག་ཚད་བསྡུར་བྱེད་ཀྱི་ཡིན་ན། ཕལ་ཆེར་ད་ཆོས་སྤངས་པའི་མི་ཚོ་སྐྱིད་པ་ཟེར་གྱི་མི་འདུག་བ། ཆོས་སྤངས་ན་ཕལ་ཆེར་ཆགས་སྡང་ལ་ཉེས་དམིགས་སུ་ཕལ་ཆེར་ལྟ་གི་མ་རེད། ཉོན་མོངས་དུག་གསུམ་ལ་སྐྱོན་དུ་ལྟ་གི་ཡོད་མ་རེད། ཉོན་མོངས་དུག་གསུམ་དང་དུ་ལེན་གྱི་ཡོད་རེད། ཉོན་མོངས་དུག་གསུམ་དང་དུ་བླངས་ཡོང་དུས་ཙང་ནས་ག་རེ་བྱས་ནས་ཅིག་མ་སྐྱིད་པ་ཞིག་དང་དཔེ་མི་བདེ་བ་ཁོ་ནའི་ངང་ནས་འགྲོ་བསྡད་ཡ་ཅིག་ཕལ་ཆེར་འདུག་ཆོས་ཁས་ལེན་མཁན། ལྷག་པར་དུ་སངས་རྒྱས་པའི་ཆོས་ཁས་ལེན་མཁན་ཅིག་གིས་ཉོན་མོངས་དུག་གསུམ་སྐྱོན་དུ་བལྟས་ནས་ཉོན་མོངས་དུག་གསུམ་དང་དུ་མི་ལེན་པ་བྱུང་དུས་ཙང་ནས་ཁོ་ག་ཚད་མེད་ལབ་ནས་བསམ་བློའི་ནང་ལ་ཡ་ཏོག་ཙམ་ཅིག་ཞི་བདེ་མང་ཅིག་ཕལ་ཆེར་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བ་རིམ་པ་བཞིན་ཁོ་ནར་རག་ལས་པའི་ཕྱིར་རོ་ཟེར། ད་ཆོས་སྒྲུབ་ནུས་པ་འདི་ཕྱི་ཡི་རྐྱེན་དགེ་བའི་བཤེས་གཉེན་དང་ནང་གི་རྐྱེན་དལ་འབྱོར་དང་ཨ་ནི་རྩ་བ་ཁམས་བདེ་གཤེགས་སྙིང་པོ་ཡོད་རེད་ཅིག་སྒྲུབ། ད་ཚེ་འདིར་སྒྲུབ་དགོས་པ་ག་རེ་ཟེར་ལབ་ན། ཚེ་འདིར་མ་བསྒྲུབས་ན་སྐྱེ་བ་ཕྱི་མ་དལ་འབྱོར་རྙེད་དཀའ་བ་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་ཁ་ཡོད་ལག་ཡོད་ཀྱི་ད་ཆོས་སྒྲུབ་ནུས་པའི་རྟེན་ཞིག་ཡོད་པའི་སྐབས་འདི་ལ་ཆོས་སྒྲུབ་དགོས་པ་རེད། ད་ལྟ་ཉིད་ནས་སྒྲུབ་དགོས་པ་ག་རེ་ཟེར་ལབ་ན་ནམ་འཆི་ངེས་པ་མེད་པ་རེད་ཟེར་ན་འོ་ད་འདིའི་ཐོག་ནས་སྡོམ་འདི་བསྐྱོན་ཤག་ད་གཉིས་པ་སྙིང་པོ་ཇི་ལྟར་ལེན་པའི་ཚུལ་བཤད་པ་ལ་ལམ་སྤྱིའི་རྣམ་གཞག་ལ་ངེས་པ་བསྐྱེད་པ་དང་དེ་ལ་སྙིང་པོ་ལེན་ཚུལ་དངོས་བཤད་པ། ད་དང་པོ་ལ་སྐྱེས་བུ་གསུམ་གྱི་ལམ་དུ་གཟུང་བ་ཐམས་ཅད་འདུ་ཚུལ། ཟེར་ནས་ད་དེ་ལ་ཡང་ཨ་ནི་སངས་རྒྱས་ཀྱིས་ད་ཆོས་མཐའ་ཡས་པ་ཞིག་གསུངས་པ་དེ་ཚང་མ་ལོ་སྐྱེས་བུའི་འདོད་དོན་སྒྲུབ་ཡ་ཡིན་པ་རེད། ད་སྐྱེས་བུའི་འདོད་དོན་སྒྲུབ་ཡ་ལ་ཡང་འདོད་དོན་ག་རེ་ཟེར་ལབ་ན། གནས་སྐབས་མངོན་མཐོ་མཐར་ཐུག་ངེས་ལེགས་གཉིས་བྱས། ངེས་ལེགས་ལ་ཨ་ནི་ཐར་པ་དང་ཐམས་ག་སོགས་ཅི་བསམ་ནས་ངེས་ལེགས་ལས་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་བཞག་ད་ཡང་ལྡོག་ཕྱོགས་ག་སོགས་ད་སྤང་བྱ་སོགས་ལ་མི་མཐུན་ཕྱོགས་ངོས་ནས་བཤད་པ་ཡིན་ན། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ད་འདུ་བྱེད་ཀྱི་སྡུག་བསྔལ། ཨ་ནི་དེ་བག་ཆགས་ཅེས་བཤད་པ་ཡིན་ན། ད་སྡུག་བསྔལ་གྱི་སྡུག་བསྔལ་མངོན་གྱུར་བ་ཤུགས་དྲག་པོ་ཡོད་ས་དེ་ངན་འགྲོ་གསུམ་བྱས། དེ་ལས་ཐར་བའི་གོ་འཕང་དེ་མངོན་མཐོའི་ལུས་རྟེན་དེ་བྱས། ད་དེ་ནས་འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ་གྱིས་མནར་བསྡད་པ་དེ་ད་ག་སོགས་རིག་པ་གི་ཁམས་གོང་མ། གཟུགས་གཟུགས་མེད་ད་ཁམས་གོང་མ་དེ་ཚོའི་གྲས་དེ་ད་ག་འདྲ། བསམ་གཏན་བཞི་པ་མན་ཆད་འགྱུར་བའི་སྡུག་བསྔལ་གྱིས་ཡོང་གི་ཡོད་རེད། ད་བསམ་གཏན་བཞི་པ་ཡན་ཆད་ནས་འདུ་བྱེད་ཀྱི་སྡུག་བསྔལ་ཡོང་གི་ཡོད་རེད། འགྱུར་བའི་སྡུག་བསྔལ་ལས་ཞིག་གྲོལ་བ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་རེད་པས་ད་སྡུག་བསྔལ་དེ་དག་ལས་ད་གྲོལ་བ་དེ་ཐར་པ་བྱས། ད་སོང་ང་། ད་དེ་འདྲ་རེད་པས་ད་སྡུག་བསྔལ་འདུ་བྱེད་ཀྱི་སྡུག་བསྔལ་རྩ་བ་ཡིན་ན་ཉོན་མོངས་པའི་གཞན་དབང་ཅན་གྱི་ད་ཕུང་པོ་ཟེར་བ་མི་འདྲ་བ་ཉོན་མོངས་པའི་གཞན་དབང་ཅན་གྱི་ཆོས་དེ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཆོག་གི་ཡོད་ན། ད་ལྟ་དེ་འདྲ་འདྲ་བའི་ཉོན་མོངས་པ་དེ་ད་བག་ཆགས་ལས་བག་ཆགས་ཀྱི་དབང་གིས་མི་ཤེས་པ་ཡོང་གི་ཡོད་རེད། དེའི་དབང་གིས་གཞན་དོན་ཡིན་ནའི་ཉི་ཚེ་བ། རང་དོན་ཆ་བཞག་ནའི་སྤངས་རྟོགས་ཉི་ཚེ་བ་རེད། ས་དེ་འདྲ་ཡིན་པ་ཡིན་དུས། དེ་ལས་ལྡོག་པའི་ད་ག་སོགས་རིག་པའི་སྤངས་རྟོགས་མཐར་ཕྱིན་པ་དེ་ད་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་དུ་བྱས་མཐར་ཐུག་ཏུ་བྱས་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བ་སངས་རྒྱས་ཀྱི་ཆོས་ཀྱིས་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་བ་བྱེད་ཡ། འགྱུར་བའི་སྡུག་བསྔལ་ལས་ཐར་བ་བྱེད་ཡ། ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་ལས་ཐར་བ་བྱེད་ཡ། ད་སྡུག་བསྔལ་གྱི་རྒྱུ་བག་ཆགས་དང་བཅས་པ་ལས་ད་ཡོངས་སུ་གྲོལ་བའི་མཐར་ཐུག་ཐམས་ཅད་མཁྱེན་པའི་གོ་འཕང་བྱས་ནས། ད་ག་འདྲ་སངས་རྒྱས་ཀྱི་ཆོས་ཀྱི་བསྒྲུབ་བྱ་དེ་ཡིན་པ་ད། ཡང་ན་མངོན་མཐོ་གནས་སྐབས་མངོན་མཐོ་མཐར་ཐུག་ངེས་ལེགས། ངེས་ལེགས་ལ་ཐར་པ་ཐམས་ཅད་མཁྱེན་པ་གཉིས་བཞག་ས་ད་དེ་འདྲ་རེད་པས་ད་ཆོས་སྐོར་དེ་གི་ཨོ་རེད། ཡང་ད་དེ་བཞི་བརྒྱ་པའི་ནང་ལ་བསོད་ནམས་མེད་པ་དང་པོར་ལྡོག་བར་དུ་བདག་ནི་ལྡོག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ། དེ་བཞིན་དེ་ནི་མཁས་པ་ཡིན་གསུངས་པ་ནང་བཞིན་གྱི་ཡང་རྩི་ཡག་ཅིག་འདུག་ག་བྱས་ད་གང་ལྟར་དེ་འདྲ་འདྲ་བའི་ཆོས་ཚུལ་མཐའ་ཡས་པ་དེའི་དེ་ཨེ་ནི་སྐྱེས་བུ་གསུམ་གྱི་ལམ་གྱི་ནང་ལ་ཡང་མ་འདུས་པ་ཁྱོན་ནས་ཡོད་མ་རེད། ད་དེ་གསུངས་ཡིན་པ་རེད། སྐྱེས་བུ་གསུམ་གྱི་ལམ་གྱི་སྒོ་ནས་རིམ་པ་བཞིན་དུ་ཁྲིད་པའི་རྒྱུ་མཚན་བསྟན་པ་ལ། སྐྱེས་བུ་གསུམ་གྱི་ལམ་གྱི་སྒོ་ནས་ཁྲིད་པའི་དོན་གང་ཡིན་པ་དང་རིམ་པ་དེ་ལྟར་དུ་ཁྲིད་པའི་རྒྱུ་མཚན་བཤད་པ་གཉིས་བྱས། ད་དང་པོ་སྐྱེས་བུ་གསུམ་གྱི་ལམ་གྱི་སྒོ་ནས་ཁྲིད་པའི་དོན་ཟེར་ཡ་དེ་ག་རེ་ཟེར་ལབ་ན། ལམ་རིམ་གྱི་ཁ་ཐུག་ནས་སྐྱེས་བུ་གསུམ་གསུངས་ཏེ། ལམ་སྒྲོན་ཁ་ཐུག་ནས་སྐྱེས་བུ་གསུམ་གསུངས་བསྡད་དེ། སྐྱེས་བུ་ཆུང་འབྲིང་གཉིས་ཀྱི་ལམ་རང་མཚན་པ་ལ་ཁྲིད་པ་མ་རེད། སྐྱེས་བུ་ཆེན་པོའི་ལམ་གྱི་སྔོན་འགྲོའམ་ཡན་ལག་གི་ཚུལ་དུ་སྐྱེས་བུ་ཆུང་འབྲིང་གཉིས་བཤད་ཀྱི་ཡོད་རེད། ད་རིམ་པ་དེ་ལྟར་དུ་ཁྲིད་པའི་རྒྱུ་མཚན་ལ། རྒྱུ་མཚན་དངོས་དང་དགོས་པ་བཤད་པ་གཉིས་བྱས་ནས། རྒྱུ་མཚན་དངོས་དེ་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ག་ཞུ་དགོས་རེད་བ་གི། ཅིག་བཞེད་པ་མཐར་ཐུག་དེ་བཅོམ་ལྡན་འདས་རང་ཉིད་ཀྱིས་བརྙེས་པའི་ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཀྱི་ས་དེ་ལ་འགོད་པར་བཞེད་པ་ཞེ་དྲག་ཆགས་བསྡད་ཡོད། འགོད་པར་བཞེད་པ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་རྣམ་མཁྱེན་སྒྲུབ་བྱེད་ཀྱི་ཐབས་མེད་ན་མི་འབྱུང་གི་འབྲེལ་བ་གྲུབ་བསྡད་མཁན་དེ་ཐར་པའི་ཤན་འབྱེད་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་ལ་ཡོད་པའི་ཆོས་གསུང་ཡག་དེ་ཡི་དེ་དངོས་དང་བརྒྱུད་པའི་སྒོ་ནས་གང་ལྟར་བྱང་ཆུབ་ཀྱི་སེམས་མ་སྐྱེས་པ་ཅིག་སྐྱེས་པ་གོང་ནས་གོང་དུ་འཕེལ་ཡག་ད་དེའི་ཡན་ལག་གི་སྔོན་འགྲོ། དེའི་ཡན་ལག་གམ་སྔོན་འགྲོའི་ཚུལ་ལ་ཡང་གསུངས་བཞག་ད་ཆགས་བསྡད་ཡོད་པ་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་ཡི་དེ་སྐྱེས་བུ་ཆེན་པོའི་ཆོས་སྐོར་དུ་བྱས། ད་དེ་འདྲ་འདྲ་བོའི་སྙིང་རྗེ་ཆེན་པོ། བྱམས་པ་དང་སྙིང་རྗེ། ལྷག་པར་སྙིང་རྗེ་ཆེན་པོ་ཡོང་བ་ལ་ཡ། སྡུག་བསྔལ། གང་སྡུག་བསྔལ་གྱི་ད་རེད། ད་སྡུག་བསྔལ་ངོ་འཕྲོད་པ་ཞིག་དགོས་འདུག་ག་སྡུག་བསྔལ་དང་འབྲལ་འདོད་ཀྱི་བློ་ཅིག་ལ་ཟེར་བ་ཡིན་དུས་ཙང་ནས། དེ་འདྲ་འདྲ་བོའི་ད་སྙིང་རྗེ། སྙིང་རྗེ་ཆེན་པོ་དེ་ཡོང་བ་ལ་ཡ། ད་ག་ཤོག་ལ་བཅུག་དེ། འོ་རེད། ཕྱོགས་གཅིག་ནས་གཅེས་སེམས་ཅན་ལ་ཡ། གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་སྒྲུབ་ཡ་གཅིག་བྱས། འདི་སྐྱེས་བུ་ཆེན་པོའི་ཆོས་སྐོར་ནང་བྱས། ད་སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་དེ་ངོ་འཕྲོད་ཡ་གཅིག་ཡིན་གཅིག་མིན་གཅིག་དགོས་འདུག་ག་སྡུག་བསྔལ་དེ་གཙོ་བོ་གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་གསུང་གི་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་ངོ་འཕྲོད་པ་ཞིག་དགོས་ཀྱི་ཡོད་རེད། ད་འདུ་བྱེད་ཀྱི་སྡུག་བསྔལ་ངོ་འཕྲོད་ཡ་དེ་རང་སྟེང་ལ་བསམ་བློ་བཏང་ན་ལས་སླ་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་སྔོན་ལ་ངེས་འབྱུང་བསམ་པ་དགོས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་དེ་སྐྱེས་བུ་འབྲིང་གི་ཆོས་སྐོར་དེ་བྱས། ད་ངེས་འབྱུང་གི་བསམ་པ་སྒྲུབ་ཡག་ལ། ཚེ་ཕྱི་མའི་སྣང་ཤས་ལྡོག་ཡག་དང་ཚེ་འདིའི་སྣང་ཤས་ལྡོག་ཡག་གཉིས་ཡོད་པའི་ནང་ནས། ད་ཚེ་ཕྱི་མའི་སྣང་ཤས་ལྡོག་ཡག་ལ་སྐྱེས་བུ་འབྲིང་གི་ཆོས་སྐོར་ཅིག་བསྟན་ཡོང་གི་ཡོད་རེད། ཚེ་འདིའི་སྣང་ཤས་ལྡོག་ཡག་ལ་ཡ་ད་སྐྱེས་བུ་ཆུང་ངུའི་ཆོས་སྐོར་དེ་སླེབས་ཡོང་གི་ཡོད་རེད། ད་དེ་ཡི་དེ་རིམ་པ་བཞིན་དུ་འགྲོ་དགོས་ཡག་ཅིག་ཆགས་འདུག་བ། ས་དེ་འདྲ་ཡིན་དུས་འདི་དེ་ཡིན་པས་ནི་ས་བཅད་དེ། ད་རིམ་པ་དེ་ལྟར་ཁྲིད་པའི་རྒྱུ་མཚན་དངོས་ཟེར་ཡག་དེ་ཡིན་པ་རེད། ད་རིམ་པ་དེ་ལྟར་ཁྲིད་པའི་རྒྱུ་མཚན་དངོས་དང་དགོས་པ་བཤད་པ་ཟེར་ཡག་དེ། དགོས་པ་ག་རེ་ཟེར་ལབ་ན། འོ་ན་ཨ་ནི་སྐྱེས་བུ་ཆུང་འབྲིང་གི་ལམ་དེ་ཡིན་ཏེ། སྐྱེས་བུ་ཆེན་པོའི་ལམ་གྱི་སྔོན་འགྲོ་ལ་ཡ་སྔོན་འགྲོའམ་ཡན་ལག་ལ་འགྲོ་གི་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཁོ་རང་སྐྱེས་བུ་ཆེན་པོའི་ལམ་ཟེར་ནས་བཤད་བཞག་ན་འགྲིག་པ་འདུག་ག་སྐྱེས་བུ་ཆུང་འབྲིང་གཉིས་ཀྱི་མིང་ཟུར་དུ་བཏགས་ནས་རྒྱུ་མཚན་གྱིས་མི་འདུག་ག་དེའི་དགོས་པ་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་ཕྱོགས་གཅིག་ནས་ག་ཞུ་དགོས་རེད་བོད་སྐད། སྐྱེས་བུ་ཆེན་པོའི་ལམ་ལ་བསླབ་མཁན་གྱི་གང་ཟག་དེ། ད་ང་སྐྱེས་བུ་ཆེན་པོ་ཡིན་བསམ་པ་འདྲ་བོ་ཅིག་དེ་འདྲས་ཀྱི་ཅིག་ག་ཟེར་རེད། དཔེར་ན་ང་རྒྱལ་སྐྱེ་ཡག་རོ། ཅིག་དེ་འདྲས་མ་ཡོང་ཡག་ལ་ཡ། ད་སྐྱེས་བུ་ཆེན་པོའི་ལམ་རིམ་གྱི་སྔོན་འགྲོའི་དཔེར་ན་ཅིག་མི་རྟག་པ་སྒོམ་ཡག་འདྲ་བོ། ཅིག་དལ་འབྱོར་དོན་ཆེན་རྙེད་དཀའ་དེ་འདྲས་སྒོམ་པའི་གནས་སྐབས་ལ་ཡ། ད་བློའི་བློ་ཚོད་རུ་གོ་རེད། ད་བློའི་བློ་ཚོད་རུ་གོ་སྐྱེས་བུ་ཆེན་པོར་ཁས་འཆེ་དུ་ཡོད་རེད་དེ། སྐྱེས་བུ་ཆེན་པོའི་ལམ་སྒོམ་མཁན་ཅིག་རེད་དེ། ཡིན་ནའི་བློ་ཚོད་རུ་གོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ད་སྐྱེས་བུ་ཆུང་ངུའི་བློ་ཚོད་ཙམ་མ་གཏོགས་མེད་དེ་ངས། ད་དེ་ནས་ཡང་བློ་ཡང་ཏོག་ཙམ་ཡང་གོང་མ་འགྲོ་དུས་ཙང་ནས། ད་ངེས་འབྱུང་གི་བསམ་པ་རུ་གོ་རུ་སྐྱེས་པ་ཡིན་ན། ད་བྱང་ཆུབ་སེམས་སྒོམ་མཁན་ད་རེད་དེ། ཡིན་ནའི་བློའི་བློ་ཚོད་རུ་གོ་སྐྱེས་བུ་འབྲིང་གི་ཚོད་མ་གཏོགས་མ་སླེབས་པ། དེ་ངོ་རུ་འཕྲོད་ཡོང་དུས་ཙང་ནས་ཕྱོགས་གཅིག་ནས་ང་རྒྱལ་མ་སྐྱེ་ཡག་ལ་ཕན་གྱི་འདུག་ག་གཉིས་ནས་གདུལ་བྱ་བློ་རབ་འབྲིང་ཐ་མ་གསུམ་ལ་ཕན་ཆེ་བ། གལ་ཏེ་ལམ་རིམ་གྱི་སྐྱེས་བུ་ཆེན་པོའི་ལམ་ལ་ཁྲིད་ཡག་ཅིག་རེད་དེ། ཡིན་ནའི་གལ་ཏེ་ལམ་རིམ་བློ་སྦྱོང་བྱེད། ལམ་རིམ་ཉམས་ལེན་བྱེད་མཁན་ཅིག་གིས་གང་ཟག་བློ་དམན་པ་ཅིག་ཡིན་པ་ཡིན་ན། ད་ཁོས་ཅིག་སྡུག་བསྔལ་གྱི་སྡུག་བསྔལ་གྱི་ད་ག་ཟེར་རེད་བོད་སྐད། ད་སྡུག་བསྔལ་གྱི་སྡུག་བསྔལ་ལས་གྲོལ་འདོད་ཙམ་ཞིག་གིས་དོན་དུ་གཉེར་མཁན། སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་བའི་མངོན་མཐོ་ཙམ་ཞིག་དོན་དུ་གཉེར་མཁན་གྱི་གང་ཟག་ཅིག་ལ་མངོན་མཐོ་སྒྲུབ་བྱེད་ཀྱི་ཐབས་ཆ་ཚང་བ་ཅིག་སྐྱབས་འགྲོ་དང་ལས་འབྲས་དེ་སྐྱེས་བུ་ཆུང་ངུའི་ཆོས་སྐོར་ནང་བསྟན་བཞག་དུས། ཁོ་རང་གི་འདོད་དོན་བསྒྲུབ་བྱ་དེ་སྒྲུབ་ཡག་གི་སྒྲུབ་བྱེད་ཆ་ཚང་ཅིག་ད་སྐྱེས་བུ་ཆུང་ངུའི་ཆོས་སྐོར་ནང་བསྟན་པ་ཡིན་པ་རེད། དེ་དང་སྐྱེས་བུ་ཆུང་ངུའི་ཆོས་སྐོར་ནང་ལོགས་ལ་ཡ་ལམ་རིམ་གྱི་སྐྱེས་བུ་ཆུང་ངུའི་ཆོས་སྐོར་གསུངས་ཡོང་དུས་ཙང་ནས། བསྒྲུབ་བྱ་དེ་བཤད། དེ་སྒྲུབ་དགོས་པའི་རྒྱུ་མཚན་དེ་བཤད། དེ་སྒྲུབ་བྱེད་ཀྱི་ཐབས་དེ་བཤད། ཆ་ཚང་བྱུང་བ་རེད། རེད་པ། ད་སྐྱེས་བུ་ཆེན་པོ་རང་གི་ལམ་ལ་ཡང་ཁྲིད་མཁན་ཅིག་ཡིན་པ་ཡིན་ན། དཔེར་ན་འདི་སྐྱེས་བུ་འབྲིང་ཁ་ཐུག་ལ་ཅི་ཞིག་གསུངས་པ་ནང་བཞིན། སྐྱེས་བུ་འབྲིང་གི་ལམ་རང་མཚན་པ་ལ་ཁྲིད་ཡག་ཡིན་ན། བསླབ་པ་གསུམ་གྱི་རྣམ་གཞག་རྒྱས་པར་བཤད་དགོས་པ་རེད་དེ། ཡིན་ནའི་འདིར་ཐུན་མོང་གི་དབང་དུ་བྱས་ནས། ཐུན་མོང་དེ་ཁྲིད་པ་མ་གཏོགས་གཞན་སྐྱེས་བུ་ཆེན་པོའི་ལམ་ལ་ཁྲིད་ཀྱི་ཡོད་པ་ཡིན་དུས་ཞི་ལྷག་གཉིས་པོ་དེ་སྐྱེས་བུ་ཆེན་པོའི་ཁ་ཐུག་ཏུ་རྒྱས་པར་ཐོན་གྱི་ཡོད་པ་ཡིན་ཙང་འདིར་བཤད་མེད་ཅེས་གསུང་གི་འདུག་ག་ལམ་ཆེན་མོའི་ནང་ལོགས་ལ། བྱས་ཙང་ང་འོ་ད་དེའི་བཟོ་འདྲ་བྱས་ཆོག་པ་རེད་དེ། ཡིན་ནའི་ད་ཁོ་ཆ་ཚང་ཆ་ཚང་ཞིག་ཏུ་གསུངས་སོང་ཙང་ནི་གང་ཟག་བློ་རབ་འབྲིང་ཐ་མ་གསུམ་ལ་ཕན་ཆེ་བ་རེད་གསུངས་ཤག་ད་དེ་ནས་སྙིང་པོ་ལེན་ཚུལ་དངོས་བཤད་པ་ལ་ཡང་། སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་དང་། དེ་གཉིས་ཀྱི་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་དང་། སྐྱེས་བུ་ཆེན་པོའི་ལམ་ལ་བློ་སྦྱང་བ་གསུམ་བྱས། ད་དང་པོ་སྐྱེས་བུ་ཆུང་ངུའི་ལམ་རིམ་བློ་སྦྱང་བ་ལ། ཨེ་ནི་བསམ་པ་སྦྱང་བ་དངོས། བསམ་པ་དེ་སྐྱེས་པའི་ཚེ་དེར་ལོག་རྟོག་བསལ་བ། དང་པོ་ལ་གཉིས། འཇིག་རྟེན་ཕྱི་མ་དོན་གཉེར་བློ་སྦྱང་བ། འཇིག་རྟེན་ཕྱི་མ་དེ་ཐབས་བསྟན་པ། དང་པོ་ལ་གཉིས། འཇིག་རྟེན་རིང་མིན་འཆི་བ་ཞིག་འཇིག་རྟེན་ཕྱི་མ་དོན་གཉེར་འགྲོ་བ་གཉིས་བདེ་སྡུག་བསམ་པ། དང་པོ་ལ་བཞི། ད་འཆི་བ་མི་རྟག་པ་སྒོམ་ཡག་ཟེར་དེ་ཡིན་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་ཡོང་དུས་ཙང་ནས། ཨ་ནི་བདེན་པ་བཞི་རེ་རེ་ལ་ཡང་ཁྱད་ཆོས་བཞི་བཞི་བྱས་ནས་མི་རྟག་སོགས་16་ཟེར་གསུངས་པ་རེད། ད་འདི་ད་ག་ནང་བཞིན་གྱི་སངས་རྒྱས་པའི་ལྟ་བ་བཤད་ཡོང་དུས་ཆོས་ཀྱི་སྡོམ་བཞི་ཟེར་དེ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར། ད་དེ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར། ད་དེ་ཕྱི་ནང་གི་ཁྱད་པར་ལྟ་བས་འབྱེད་ཡོང་དུས་ཙང་ནས་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི། ད་ཁས་བླངས་མཁན་དེ་སངས་རྒྱས་པ། དེ་ཁས་མ་བླངས་མཁན་དེ་ཆོས་འདི་ལ་ཕྱི་རོལ་དུ་གྱུར་པ་བཤད་འདུག་བ་ཟེར། དེ་འདྲ་ཡིན་པ་ཡིན་དུས་ད་མི་རྟག་པ་ཟེར་དེ་གལ་ཆེན་པོ་ཆགས་བཤད་པ་རེད། དེ་ཆ་དེ་གལ་ཆེན་པོ་ཆགས་ཡག་དེ་ང་རང་ཚོ་ལ་ཡ་དཀའ་ངལ་འཕྲད་ཡག་དང་ཅིག་བོད་ཀྱི་རྙོག་དྲ་ཡོང་ཡག་མང་པོ་ཅིག་དེ་མི་རྟག་པ་ལ་རྟག་པར་འཛིན་པའི་ཕྱིན་ཅི་ལོག་གི་བློ་དེ་གིས་བྱས་ཡོང་གི་ཡོད་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་རྟག་པ་གསུང་ཡག་དེ་ཤ་གལ་ཆེན་པོ་ཡིན་པ་རེད། ད་ཆོས་ཀྱི་སྡོམ་བཞི་བཤད་པའི་ཁ་ཐུག་གི་མི་རྟག་པ་དེ་དང་བདེན་བཞི་མི་རྟག་སོགས་16་བཤད་པའི་ཁ་ཐུག་གི་མི་རྟག་པ་ཟེར་ཡག་དེ་ཕྲ་བའི་མི་རྟག་པ་དེ་ཡིན་པ་རེད། ཕྲ་བའི་མི་རྟག་པ། ཕྲ་བའི་མི་རྟག་པ་ཟེར་ཡག་དེ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡག་དེ། དེ་ཡང་ཕྲ་བའི་མི་རྟག་པ་ཡག་པོ་ཅིག་བསམ་བློ་བཏང་ཡོང་པ་ཡིན་ན། ཨེ་ནི་ཁོ་རང་གྲུབ་ཙམ་ཉིད་ནས་མི་རྟག་པའི་རང་བཞིན་དུ་ཡོད་པ། མདོར་ན་དཔེར་ན་ང་ཚོ་ད་བྱས་ན་མི་རྟག་པས་ཁྱབ་ཟེར་བཤད་བསྡད་ཡག་དེ། བྱས་པ་དང་མི་རྟག་པ་ཟེར་ཡག་དེ་འདུག་སྒྲ་དེའི་ཐོག་ནས་བསམ་བློ་ཞིག་བཏང་པ་ཡིན་ན། བྱས་ལབ་དུས་རྒྱུ་རྐྱེན་གྱིས་བྱས་པ་རེད། རྒྱུ་རྐྱེན་གྱིས་བྱས་ཤིང་གྲུབ་པ། བྱས་ཤིང་སྐྱེས་པ་རེད། ཟེར་སྐྱེས་ལབ་དུས་ཚུར་གྲུབ་པ་ཞིག་འདུག་བ། མི་རྟག་པ་ཟེར་ལབ་དུས་མི་རྟག་པའམ་འཇིག་པ་ཟེར་ན་ཕར་འགག་འགྲོ་ཡ་བྱས་པ། ཚུར་གྲུབ་པ་དེ་དང་ཕར་འགག་པ་གཉིས་པོ་དེ་ཁ་ཁ་རེད་པ་ད། རེད་དེ་ཡིན་ནའི་ད་དོན་དག་ཡག་པོ་ཕར་བསམ་བཏང་པ་ཡིན་ན། ཨེ་ནི་རྒྱུ་རྐྱེན་གྱིས་བྱས་པ་ཁོ་ར་འཇིག་པའི་བདག་ཉིད་དུ་བྱས་ཡོང་གི་འདུག་བ། བྱས་ཙང་ཀ་བྱས་ཙམ་ཉིད་ནས་མི་རྟག་པའི་རང་བཞིན་རེད། བྱས་ཙམ་ཉིད་ནས་འགག་འགྲོ་གི་ཡོད་རེད། ཟེར་ཙང་ནས་བྱས་ན་མི་རྟག་པས་ཁྱབ་ཟེར་བསམ་བཏང་ད་དེ་གང་ལེགས་འདུག་བ། ས་དེ་འདྲ་ཡིན་དུས་ཧོབ་ཁ་ལ་ཡ་བྱས་ཟེར་ལབ་ན་ཚུར་རྒྱུ་རྐྱེན་གྱིས་གསར་དུ་སྐྱེས་པ་ཅིག་དང་། འགག་ཟེར་ལབ་ན་དེ་ཕར་ནི་ཞིག་འགྲོ་ཡ་ཅིག་རེད་དེ། ད་ཕྲ་མོའི་སྒང་བསམ་བཏང་པ་ཡིན་ན། ཁོ་འཇིག་པ་དེ་ཁོ་སྐད་ཅིག་སྐད་ཅིག་གིས་འཇིག་པ་ཡིན་པ་རེད། ཁོ་སྐད་ཅིག་སྐད་ཅིག་གིས་འཇིག་ཡ་དེ་རྒྱུ་ཁོ་རང་གིས་བྱས་པ་རེད་མ་གཏོགས་འཇིག་བྱེད་ཀྱི་རྒྱུ་གཞན་ལ་ལྟོས་ཀྱི་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་སྐྱེད་བྱེད་ཀྱི་རྒྱུ་ཁོ་རང་གིས་འཇིག་པར་བྱས་ཡོང་གི་འདུག་བ། ད་དེ་བས་ང་ཚོ་བསམ་སྟངས་འདི་ཕལ་ཆེར་གསལ་པོ་ཞིག་རེད། འགྱུར་བ་འགྲོ་དེ་ང་ཚོ་ཚང་མ་ལོག་མཐོང་གི་འདུག་ག་འགྱུར་བ་འགྲོ་དེ་ང་ཚོ་མཐོང་གི་རེད་པ། ད་རང་གི་ལུས་ལ་བལྟས་ནས་ཆ་རང་གི་ལུས་ལ་བལྟས་ནས་རེད། ཕྱིའི་ཅིག་དཔེར་ན་ནམ་ཟླ་དུས་བཞིའི་འགྱུར་བ་ཅིག་དེ་འདྲའི་མང་པོ་ཅིག་ལ་འདུག་བལྟས་པ་ཡིན་ན་འགྱུར་བ་འགྲོ་གི་ཡོད་པ་ང་ཚོ་མཐོང་གི་འདུག་ག་དེ་འགྱུར་བ་དེ་ཚོ་འགྱུར་བ་རགས་པ་དེ་རེད་པ། མི་རྟག་པ་རགས་པ་དེ། ར་ད། དེ་འདྲའི་འབྲས་བུ་ད་མི་རྟག་པ་རགས་པ་ཟེར་གོ་མི་འགྲོ། ད་ག་ད་འགྱུར་བ་རགས་པ་ཅིག་ང་ཚོ་མཐོང་བསྡད་ཡ་ཞིག་འདུག་ག་དེ་བཞིན་དུ་མཐར་རྒྱུན་འགག་འགྲོ་ཡ་ཅིག་གི་མི་རྟག་པ་ཞིག་འདུག་ག་རྒྱུན་འཇིག་འགྲོ་ཡ་གི་མི་རྟག་པ་ཅིག་ཡོད་རེད་པ། དེ་འདྲའི་འབྲས་བུ་མི་རྟག་པ་དེ་རགས་པའི་མི་རྟག་པ་ཟེར་གི་ཡོད་རེད། དཔེར་ན་འཆི་བ་མི་རྟག་པ་འདྲ་བོ། མིའི་ཚེའི་རྒྱུན་རྫོགས་ནས་མིའི་ཚེ་འགག་འགྲོ་ཡ་དེ་འཆི་བ་མི་རྟག་པ་རགས་པ་མི་རྟག་པ་རགས་པ་དེ་བྱས། དེ་འདྲའི་གི་མི་རྟག་པ་རགས་པ་དེ་འདྲ་ཞིག་ང་ཚོ་མཐོང་བསྡད་ཡ་ཅིག་ཡོད་བསྡད་པ་དེ་བསྙོན་མེད་དུ་ཡོད་བསྡད་པ་དེ། ཁོ་སྐད་ཅིག་སྐད་ཅིག་འགྱུར་བ་ཞིག་མེད་འོང་རེད། དེ་འདྲའི་མི་རྟག་པ་བྱུང་ཡ་དེ་འགྱུར་བ་ཞིག་མེད་ན་མི་རྟག་པ་ཡོང་ཤེས་མ་རེད་པ། འགྱུར་བ་ཟེར་མཁན་དེ་བདུན་ཕྲག་རེ་རེ་ནང་ལོགས་ལ་འགྱུར་བ་འགྲོ་ཡ་ཅིག་ང་ཚོ་ཤེས་ཀྱི་འདུག་བ། ལོ་གཅིག་ནང་ལ་འགྱུར་བ་འགྲོ་ཡ་ཤེས་ཀྱི་འདུག་བ། ཡིན་ན་ལོ་གཅིག་ནང་ལོགས་ལ་ཡང་འགྱུར་བ་འགྲོ་བསྡད་ཡ་མཐོང་བསྡད་ཡ་དེ་མངོན་གསལ་དོད་པོ་ཅིག་མངོན་གསལ་དོད་པོ་ཅིག་ཡང་རགས་པ་ཅིག་ཆགས་ཡོད་ན་ང་ཚོ་མཐོང་གི་ཡོད་རེད། ས་ད་ང་ཚོ་མཐོང་ཐུབ་ཡག་གི་མངོན་གསལ་དོད་པོའི་འགྱུར་བ་རགས་པ་དེ་ཡོང་ཡག་ཁོ་ཡ་སྐད་ཅིག་སྐད་ཅིག་གི་འགྱུར་བ་ཅིག་མེད་ན་འགྱུར་བ་རགས་པ་དེ་ཡོང་ཤེས་མ་རེད་པ། ས་འདུག་ས་འགྱུར་བ་རགས་པ་མཐོང་བསྡད་པ་དེ་ལ་ཚོད་དཔག་བྱས་ན་སྐད་ཅིག་སྐད་ཅིག་གི་འགྱུར་འགྲོ་གི་ཡོད་པ་ཅིག་ད་ཤེས་ཐུབ་ཡག་འདུག་ག་ ད་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་ཡ་དེ་ག་རེ་བྱས་པ་ཟེར་ན་སྐྱེ་འཇིག་གི་རྒྱུ་ཁོ་རང་གིས་བྱས་པ་རེད་བ། ད་ལྟ་དེ་མི་རྟག་པ་དེ་གལ་ཆེན་པོ་ཡིན་པ་རེད་ས། ད་དེ་འདྲ་འདྲ་བོ། ད་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཡིན་བསྡད་པ། ཅིག་གིས་ད་དུ་བསམ་བློ་འཁོར་ཡོང་པ་ཡིན་ན། ཁོ་རང་དབང་མེད་བསྡད་པ་ཅིག་ཕྱོགས་གཅིག་ནས་སྐྱེ་འཇིག་གི་རྒྱུ་ལ་བརྟེན། ཕྱོགས་གཅིག་ནས་ཁོ་རང་འཇིག་པ་དེ་ཕྱིས་འབྱུང་གི་རྒྱུ་ལ་ལྟོས་པ་མེད་པ། སྐྱེ་འཇིག་གི་རྒྱུ་ཁོ་རང་གི་གཞན་དབང་དུ་ཡོད་བསྡད་པ། གཞན་དབང་དུ་ཡོད་བསྡད་པ་དེ་གིས་རང་དབང་མེད་བསྡད་པ་ཅིག་གོ་ཡ་ཞིག་འདུག་ག་རེད་བ། རྒྱུས་བསྐྱེད་པ་རེད་ཟེར་ལབ་དུས་ཙ་ནས་ཁོ་རྒྱུ་ལ་ལྟོས་པའམ་རྒྱུ་ལ་རག་ལས་པ་ཅིག་གོ་གི་འདུག་ག་ཁོས་མི་བདེན་པ་རང་དབང་མེད་པ། ང་རང་ཚོ་ལ་རང་དབང་ལྟ་བུ་སྣང་གི་ཡོད་རེད་དེ། རང་དབང་ལྟ་བུ་སྣང་བ་ལྟར་དུ་བདེན་མེད་པ་ཅིག་མི་བདེན་པ་ཅིག་བསམ་བློ་འཁོར་འདུག་ག་བྱས་ཙང་ཀ་འདུས་བྱས་ཐམས་ཅད་མི་རྟག་པ། ཨོ་རེད། སྔོན་ལ་ཟག་བཅས་ཐམས་ཅད་སྡུག་བསྔལ་ཡིན་པ་འདྲ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར། ད་རྒྱུ་ཡི་གཞན་དབང་ཅན་རེད། ད་སྐབས་འདིར་རྒྱུ་དེ། རྒྱུ་ལས་ཉོན་གཉིས་ལ་ད་ད་ག་ཚོད་བརྩི་ས་དེ་ཕུང་པོ་སྒང་བརྩི་གི་ཡོད་རེད། ཕུང་པོ་སྒང་བརྩི་གི་ཡོད་པ་ཡིན་དུས། མ་དག་པའི་ཕུང་ཁམས་སྐྱེ་མཆེད་དེ། མ་རིག་པས་བསྐྱེད་པ་རེད། དེ་འདྲ་ཡིན་དུས་མ་རིག་པའི་གཞན་དབང་ཅན་རེད། མ་རིག་པའི་གཞན་དབང་ཅན་ཡིན་པ་ཡིན་དུས་ཙ་ནས་སྡུག་བསྔལ་བའི་རང་བཞིན་རེད། མ་རིག་པ་ཟེར་མིང་ཁོ་རང་བཀྲ་མི་ཤིས་པ་རེད་འདུག་བ། ཕྱིན་ཅི་ལོག་གི་བློ་ཅིག་རེད་བ། ཕྱིན་ཅི་ལོག་གི་བློ་གཅིག་གི་གཞན་དབང་དུ་ཡོད་ན། ཕྱིན་ཅི་ལོག་གི་བློ་ཡི་གཞན་དབང་དུ་ཡོད་པའི་ཆོས་ཅིག་ཡིན་ན་དེ་སྡུག་བསྔལ་བའི་རང་བཞིན། ད་བསམ་གོ་ཡ་རེད་འདུག་བ། ཁོ་བཀྲ་མི་ཤིས་པ་ཅིག་མིན་གོ་ཐུབ་ཡ་འདུག་བ། ས་ན་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དེ་གིས་ངས་ལབ་ཚར་དེ་རེད། ད་ཁོ་རྐྱེན་ལ་རག་ལས་པ། རང་སྐྱེ་འཇིག་གི་རྒྱུ་ཡི་གཞན་དབང་དུ་ཡོད་པ། ཨེ་ནི་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོང་དུས་ཁོ་མི་བདེན་པ། རྫུན་པ། དེ་འདྲ་ཡིན་དུས། ག་ས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་དེ་ཡིན་པ་ཡིན་དུས་ཙང་ནས། ཕྱིན་ཅི་ལོག་གི་བློ་མ་རིག་པ་ཟེར་ཡ་དེ་ལོག་ཤེས་ཡིན་པ་ཅིག་བསམ་བློ་འཁོར་ཐུབ་ཡ་ཞིག་འདུག་ག་དེ་ལོག་ཤེས་ཡིན་པ་ཤེས་ཡོང་དུས་ཙང་ནས་སྟོང་ཞིང་བདག་མེད་པའི་དོན་མཐོང་བའི་བློ་དེ་ཕྱིན་ཅི་མ་ལོག་པའི་བློ་བྱས། བདག་ཏུ་ཞེན་པའི་བློ། ག་ཚོད་རེད། མ་རིག་པ་དེ་བདེན་པར་ག་ཚོད་བདེན་པར་འཛིན་པའི་མ་རིག་པའི་བློ་དེ་ཨེ་ནི་ཕྱིན་ཅི་ལོག་བློ་ཡིན་པ་ཤེས་ཐུབ་ཡ་ཞིག་འདུག་ག་ཁོ་གཉིས་འགལ་བ་ཡིན་པ་ཤེས་ཐུབ་ཀྱི་འདུག་ག་ཁོ་གཉིས་འགལ་བ་ཡིན་པ་ཤེས་པའི་ཐོག་ནས་ཁོ་གཉིས་གཅིག་ཤོས་སྟོབས་རྒྱས་ན་གཅིག་ཤོས་ཕམ་འགྲོ་ཡ་ཡིན་པ་དང་། གཅིག་ཤོས་དེ་ཕྱིན་ཅི་ལོག་གི་བློ་རྒྱབ་རྟེན་ཚད་མ་མེད་པ། གཅིག་ཤོས་དེ་ཕྱིན་ཅི་མ་ལོག་པའི་བློ་རྒྱབ་རྟེན་གྱི་ཚད་མ་ཡོད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། གོམས་བྱེད་ཀྱི་ད་འདྲི་བཞག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། མ་རིག་པ་ཟད་རུང་ཡིན་པ་ཅིག་ཤེས་ཐུབ་ཡ་འདུག་ག་དེ་ལ་བརྟེན་ནས་ཨེ་ནི་མ་རིག་པ་འགགས་སོང་ན་མྱ་ངན་ལས་འདས་པ་ཞི་བ་རེད། གཏན་ལ་བདེ་བ་རེད། དེ་རླབས་ཆེན་པོ་འདུག་ག་སངས་རྒྱས་པའི་ཆོས་སྡོམ། ཆོས་ཀྱི་སྡོམ་བཞི་གསུང་གི་ཡོད་རེད་ལ། དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་ད་དེ་གང་ལྟར་སངས་རྒྱས་པའི་ཆོས་ནང་ལོགས་ལ་མི་རྟག་པ་ཟེར་ཡ་དེ་དཔེ་གལ་ཆེན་པོ་བཤད་པ་རེད། ཕྲ་མི་རྟག་པ་དེ། གཙོ་བོ་ཕྲ་མི་རྟག་པ་དེ། ད་ང་ཚོ་ད་སྐབས་འདི་རྒྱུན་གྱི་མི་རྟག་པ་ཟེར་རགས་པའི་མི་རྟག་པ་དེ་བཤད་ཀྱི་ཡོད་རེད། ད་ཚེ་འདིའི་རྟག་འཛིན་གྱི་བློ་ལྡོག་ཡག་གི་དོན་དག་ལ་རགས་པའི་མི་རྟག་པ་སྒོམ་ཡག་དེ་གསུངས་པ་ཡིན་པ་རེད། ད་དེ་འདྲ་འདྲ་བའི་རགས་པའི་མི་རྟག་པ་སྒོམ་པ་ལ་རགས་པའི་མི་རྟག་པ་སྒོམ་དགོས་པའི་རྒྱུ་མཚན་བསམ་བློ་བཏང་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། འཆི་བ་མ་དྲན་ན་ཨེ་ནི་མི་ཚེ་འདི་ག་འདྲ་ཞིག་འགྲོ་གི་ཡོད་རེད། ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་མཐོང་བསྡད་ཡག་གི་ཅིག་གི་ད་མི་གཅིག་དགུ་གཅིག་རང་གཞན་ཕུང་ལ་སྦྱར་མཁན་གྱི་མི་དེ་ཡི་དེ་རྟག་འཛིན་གྱི་བློ་དེ་ཕལ་ཆེར་ཤུགས་ཆེན་པོ་ཡོད་རེད། རེད་བ། དེ་འདྲའི་ཅིག་གིས་སོ་སོ་ཡུན་རིང་པོ་སྡོད་ཡག་རུ་ཅིག་དང་། སོ་སོའི་གཉེན་ཉེ་དུ་ལ་སོགས་པ་ཅིག་སོ་སོའི་རང་ཕྱོགས་དེ་ད་དཔེ་རྒྱལ་ཡག་རང་ཕྱོགས་ཀྱི་བདེ་སྡུག་དེ་དཔེ་རྟག་པ་བརྟན་པ་རུ་ཅིག་ད་བསམ་བློ་འཁོར་ནས་དེ་འདྲའི་ཅིག་གི་རྐྱེན་པས་ཨེ་ནི་རང་གཞན་ཕུང་བར་བྱེད་ཡག་གི་ལས་མང་པོ་ཞེ་པོ་ཅིག་བསགས་བསྡད་ཡག་ད་གསལ་པོ་འདུག་བ། ལོ་རྒྱུས་ནང་ལ་ཡོད་བསྡད་པའི་རང་གཞན་ཕུང་བར་བྱེད་མཁན་གྱི་མི་དེའི་དེ་བསམ་བློའི་ནང་ལ་ཡ་ད་ནམ་འཆི་ངེས་མེད་རེད་བསམ་པ་ཅིག་བསམ་བློ་བཅོས་ན་དེ་ག་ཚོད་ཀྱི་གོ་ལོག་ཕལ་ཆེར་རྩེ་མི་ཡོང་། ཕལ་ཆེར་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྟག་འཛིན་གྱི་བློ་དེ་གིས་རང་གཞན་ཕུང་ཡག་གི་བསམ་པ་ངན་པ་སྦྱོར་བ་ངན་པ་ད་དེ་ཡི་དེ་ཚང་མ་ལོ་ཡོང་བསྡད་ཡག་གི་རྐྱེན་རྩ་གཅིག་དེ་རྟག་འཛིན་གྱི་བློ་གཅིག་ཡོད་རེད། འཆི་བ་མ་དྲན་པ་ཡིན་པ་ཡིན་པ་རེད། ད་འཆི་བ་དྲན་པའི་ཕན་ཡོན་ག་ཡོད་ཟེར་ལབ་པ་ཡིན་ན། ད་འཆི་བ་དྲན་ན་ཨེ་ནི་སྐྱེ་བ་ཕྱི་མ་ཟེར་ཡག་དེ་བསམ་བློ་ཞིག་འཁོར་བསྡད་ཡག་སྐྱེ་བ་ཕྱི་མ་ཟེར་ཡག་དེ་བསམ་བློ་ཞིག་འཁོར་ཡོང་པ་ཡིན་ན་ཨེ་ནི་སྐྱེ་བ་ཕྱི་མ་ལ་ད་བདེ་སྡུག་ག་འདྲ་འབྱུང་དང་མ་ཡོང་བསམ་བློ་ཞིག་འཁོར་བསྡད་ཡག་སྐྱེ་བ་ཕྱི་མ་ཡོད་དམ་མེད། སྐྱེ་བ་ཕྱི་མ་ཡོད་པ་ཡིན་ན་བདེ་སྡུག་བཟང་ངན་ག་འདྲ་འབྱུང་དང་མ་ཡོང་། ད་དེ་གི་བསམ་བློ་ཞིག་འཁོར་ཡོང་དུས་ཨེ་ནི་ ལས་རྒྱུ་འབྲས་རྟེན་ཅིང་འབྲེལ་པར་འབྱུང་བའི་ལས་རྒྱུ་འབྲས་སྒང་ལ་བསམ་བློ་ཅིག་འཁོར་ཡོང་ངེས་ཅིག་དེ་འདྲའི་གི་ཐོག་ནས་ཨ་ནི་ག་ཞུ་རེད། གནོད་པའི་རང་བཞིན་གྱི་ད་ལས་ངན་པ་ཨ་ནི་དང་དུ་མི་ལེན་པ་ཅིག་དང་ཕན་པའི་རང་བཞིན་གྱི་ལས་བཟང་པོ་ལ་དང་དོད་བྱེད་ཡ་ཅིག་ཨ་ནི་ཡོང་ཐུབ་ཡ་ཅིག་ཡོང་གི་འདུག་བ། དེ་འདྲ་ཅིག་གི་ཐོག་ནས་མི་ཚེ་དོན་དང་ལྡན་པ་ཡོང་ཐུབ་ཡ་ཅིག་གསུངས་ཡིན་པ་རེད། འོ་དེ་འཆི་བ་དྲན་པ་མ་བསྒོམས་པའི་ཉེས་དམིགས་དང་འཆི་བ་དྲན་པ་བསྒོམས་པའི་ཕན་ཡོན་དེ་འདྲ་ཅིག་རེད་ཤག